སློབ་དཔོན་ཟླ་བ་གྲགས་པས་མཛད་པའི། དེ་ནས་དབུ་མ་ཤེས་རབ་ལ་འཇུག་པ་ཞེས་འདུག་ཡོད་པ། ད་དབུ་མ་ཤེས་རབ་ལ་འཇུག་པ་དེའི་ནང་དོན་དེ། དེ་ནས་ལྟ་བས་སྤྲོས་པ་གཅོད་པ། སྒོམ་པས་ཉམས་སུ་ལེན་པ། དེ་ནས་སྤྱོད་པས་བླང་དོར་བསལ་བ། འབྲས་བུ་གཞན་དོན་བསལ་བ། ཟད་པ་ར། དེ་ནས་བླང་དོར་བསལ་བ་རེད། གཞན་དོན་ཟད་པ་རེད། ད་དེ་འདྲ་ཞིག་གི་དོན་ཚན་འདྲ་བོ་ཞིག་གི་དེ་ནས་ནང་ཚན་བཞི་ཡི་ནང་ན་འདུ་གོ་རེད། མ་གཞི་དབུ་མའི་བསྟན་དོན་ཆ་ཚང་དེ་ན་འདུ་རོ། ལྟ་བས་སྤྲོས་པ་བཅད། སྒོམ་པས་ཉམས་སུ་ལེན། དེ་སྤྱོད་པས་བླང་དོར་བསལ། དེ་འབྲས་བུ་གཞན་དོན་གཅིག་རེད། ཉན་རང་འདྲ་བོ་ཞིག་ཡིན་ན་གཞན་དོན་ད་རེས་འབྲས་བུ་དེ་ཐོབ་ཡག་ཡོད་ར། ཡིན་ན་ཡང་གཞན་དོན་ཟད་པ་དེ་ཡོད་མ་རེད་ཟེར། ཆད་འགྲོ། རྒྱུན་ཆད་འགྲོ་གི་ཡོད་གི་འདུག་བ། ད་ལྟ་སེམས་ཀྱི་འཕེལ་ཤུགས་འདྲ་དེ་མེད་རེད། ང་ཚོས་དང་པོ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་ཡག་གི་སེམས་དེ་འཕེལ་ཤུགས་དེ་ཡོད་པ་ཡིན་ན། དེ་ནས་དེའི་གི་འབྲས་བུ་དེ་ཡང་རྗེས་མ་འབྲས་བུ་ཐོབ་པའི་གནས་སྐབས་སུ་ལ་འཕྲིན་ལས་དེ་ཡང་རྒྱུན་མི་ཆད་པ་མང་པོ་ཡོང་གི་འདུག་བ། དེའི་གི་དེ་ནས་བྱ་བ་ཟད་བསམ་པ་གི་བློ་དེ་མེད། ང་རང་གི་ད་གོ་འཕང་དེ་ཐོབ་ཟེར་ནས་ཡང་འདྲ། དེ་ནས་གོ་གནས་ཟེར་ནས་ཡང་འདྲ། ད་འབྲས་བུ་དེ་ཐོབ་པའི་འདོད་པ་ཙམ་ཡོད་དུས་དེ་འབྲས་བུ་ཐོབ་ཚར་དུས་ཚར་རེད། གཅིག་དེ་དེ་ནས་དེའི་གི་བྱེད་ལས་ཟེར་ན་འདྲ། བྱ་བ་ལས་ཀ་དེ་ཡོང་གི་མི་འདུག་བ། ཨོ་དེ་རེད། དེ་འདུག་དེ་ནས་སྤྱིར་ཐེག་པ་ཆེན་པོའི་ཆོས་དང་ལྷག་པར་དུ་དབུ་མའི་གཞུང་དུ་སོགས། འདི་འདྲ་ཞིག་འབྲས་བུ་གཞན་དོན་ཟད་པ་དང་བཅས་པ་ཟེར་དེ་ཡོད་རེད། དེ་འདྲ་ནང་གསེས་རྣམ་པ་བཞི་ཡོད། ད་དེ་ཡིད་ལ་ཡག་པོ་བཞག་དགོས་རེད། དབུ་མ་ཤེས་རབ་ལ་འཇུག་པ་ཁོ་རང་བསྟན་དོན་དེ་རེད། ད་དེའི་ནང་ལོགས་ནས་དེ་ནས་ང་ཚོས་དེ་རིང་ཞིག་བཤད་བསྡད་ཡ་དེ། དེ་ནས་ལྟ་བས་སྤྲོས་པ་གཅོད་པ་དེ་ཉིད་ལ་ཡང་དག་གི་ལྟ་བ་དང་མཐའ་བྲལ་གྱི་ལྟ་བ་ཟེར་བ་ཞིག་གི། དེ་ནས་ང་ཚོས་ནང་གསེས་རྣམ་པ་གཉིས་སུ་དབྱེ་ར། ད་དེ་ནས་དེ་ནས་ཁ་སང་ཞུ་ཡག་དེ་རེད། དེ་ནས་དངོས་གནས་ཐོབ་བྱ་འབྲས་བུ་གི་ཆ་ནས་ལྟ་བ་ཟེར་ཡ་དེ་མ་གཞི་ཐོབ་ཡག་གི་ཆེད་དུ་རེད་བ། དེ་དུས་ཐོབ་བྱ་འབྲས་བུ་གི་ཆ་ནས་བསམ་བློ་བཏང་བ་ཡིན་ན་དངོས་ཡོད་གནས་ཚུལ་ལ་ལྟ་བ་དེ་གཉིས་མ་གཏོགས་ཡོད་མ་རེད། དེ་ནས་མཐར་ཐུག་གི་དེ་ནས་དེ་གཉིས་མ་གཏོགས་ཡོད་མ་རེད། མེད་པའི་རྒྱུ་མཚན་དེ་གང་ཡིན་ཟེར་དུས་ང་ཚོ་ལ་དེ་ནས་བསྒྲུབ་བྱ་གཉིས་མ་གཏོགས་ཡོད་མ་རེད། གནས་མཐར་གྱི་བདེ་བ་ཟེར་ཡ་དེ་རེད། གནས་སྐབས་ཀྱི་བདེ་བ་དང་མཐར་ཐུག་གི་བདེ་བ་ཟེར། ད་དེ་གཉིས་མ་གཏོགས་ཡོད་མ་རེད། དེའི་ནང་ནས་མཐར་ཐུག་གི་བདེ་བ་དེ་ད་སངས་རྒྱས་ཀྱི་གོ་འཕང་མ་གཏོགས་ཡོད་མ་རེད་ལབ་གི་འདུག་བ། ང་ཚོ་སྐྱབས་སུ་འགྲོ་བའི་གནས་སྐབས་སུ་ལ་ཡང་རྒྱུད་བླ་མ་རྣམས་ནས་དེ་ནས་རྟེན་ནི་དེ་ནས་སྐྱབས་ནི་སངས་རྒྱས་ཉག་གཅིག་གོ། རྟེན་དུ་དངོས་གནས་སྐྱབས་གནས་དེ་སངས་རྒྱས་མ་གཏོགས་ཡོད་མ་རེད། ཉན་ཐོས་དང་རང་སངས་རྒྱས་དེ་ཚོ་ཁོ་རང་ཚོ་ལམ་ལ་ཞུགས་པ་ཡིན་དུས་འཇིགས་པ་དང་བཅས་པ་རེད་ཟེར། དེ་འདྲའི་ཟེར་ནས་ལབ་བཞིན་ཡོད་ད་ར། ཨོ་དེ་ཡིན་དུས་དེ་ནས་མཐར་ཐུག་གི་འབྲས་བུ་དེ་ཐོབ་དགོས་ན་སངས་རྒྱས་ཀྱི་གོ་འཕང་མ་གཏོགས་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་དེ་ནས་མཐའ་བྲལ་གྱི་ལྟ་བ་མ་རྟོགས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཐབས་ཤེས་དེ་ཡོད་མ་རེད་བ། ད་འགྲོ་ཐབས་རྩ་བ་ནས་ཡོད་མ་རེད་ད་དེ། དེ་ནས་མཐའ་བྲལ་གྱི་དེ་ནས་ལྟ་བ་དེ་རྟོགས་པ་ཡིན་ན་དེ་ནས་ཁོ་རིམ་པས་འགྱུར་འགྲོ་གི་རེད་བ། ད་ལག་རྒྱག་འགྲོ་གི་རེད་བ། དེ་སོང་ད་ལྟ། དེ་ནས་མཐའ་བྲལ་གྱི་ལྟ་བ་དེ་རྟོགས་ཡོང་བའི་སྐབས་སུ་དེ་ནས་སེམས་ཅན་ལ་སྙིང་རྗེ་ཤུགས་ཆེན་པོ་དྲག་མོ་ཡོང་གི་རེད་ལབ་འདུག་བ། ད་ལྟ་དེ་རིན་ཆེན་མ་རེད་ད། ཀླུ་སྒྲུབ་ཀྱི་ཆོས་དབྱིངས་དེ་ནས་རྟོགས་པ་མ་རེད། གཅིག་དེ་རེད། ཏན་ཏན་དོན་དམ་བྱང་ཆུབ་སེམས། སེམས་འགྲེལ། བྱང་ཆུབ་སེམས་འགྲེལ། ད་ཏན་ཏན་དེ་ཡིན་ཟེར། དེའི་ནང་ལོགས་ནས་ངོ་མཚར་རྨད་དུ་བྱུང་བ་བཞག་ནས། དེ་ནས་སྟོང་ཉིད་ཀྱི་ལྟ་བ་རྟོགས་ཡོང་བའི་སྐབས་སུ་སྒྱུ་མ་ལྟ་བུའི་སེམས་ཅན་དེ་ཚོ་ལ་སྙིང་རྗེ་དེ་ནས་ད་བློས་མི་བཟོད་པ་ཟེར་ནའི་འདྲ། བཟོད་བསྲན་བྱེད་མི་ཐུབ་པ་ཟེར་ནའི་འདྲ། དཔེ་མེད་ཀྱི་ཤུགས་ཆེན་པོ་སྐྱེ་གི་རེད། དེ་ངོ་མཚར་གྱི་ཆོས་རེད་ཟེར་ནས་བཞག་འདུག་བ། ད་སྙིང་རྗེ་གི་བློ་དེ་རྒྱུད་ལ་སྐྱེས་ཡོང་བ་ཡིན་ན་དེ་ནས་དེའི་གི་ཤུགས་ཀྱིས་བྱང་ཆུབ་ཀྱི་སེམས་དེ་ཡོང་གི་རེད་བ་ད། དེ་འདུག་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཡོང་གི་རེད། ཨོ་ད་དེ་འདྲའི་ཟེར་ནས་དེ་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་དེ་ཡོད་ན། དེ་ནས་སངས་རྒྱས་ཀྱི་གོ་འཕང་འདི་རྒྱུ་རྐྱེན་དེ་ཚོ་དེ་ནས་ད་ཚང་ལ་མ་ནོར་བ་ཟེར་ཡ་དེ་ཆགས་ར་བ། ཚང་ཡང་ཚང་མ་ནོར་བ་ལམ་པ་དེ་ཡང་ཆགས་པ་རེད་དེ། ཨོ་དེ་ཡིན་དུས་མཐར་ཐུག་གི་གོ་འཕང་སྒྲུབ་བྱེད་ལ་མཐའ་བྲལ་གྱི་ལྟ་བ་རེད། ད་གནས་སྐབས་དེ་ནི་འཁོར་བའི་བདེ་འབྲས་རེད་བ། གནས་སྐབས་འཁོར་བའི་བདེ་བ། ད་དེའི་ཐོབ་བྱེད་དེ་ཉིད་ལ་ད་ཡང་དག་གི་ལྟ་བ་ཟེར་ཡ་དེ་རེད་བ། ཡང་དག་གི་ལྟ་བ། ཁ་སང་ཞིག་ང་ཚོའི་ལུང་འཕངས་ཡིན་པ། དེ་ནི་ཆེད་དུ་བརྗོད་པའི་ཚོམས་ནང་དེ་ཉིད་ལ་དེ་ནི་འཇིག་རྟེན་པ་ཡི་ཡང་དག་ལྟ། དེ་ནི་ཆེན་པོ་སུ་ལ་ཡོད་གྱུར་པ། དེ་ནི་ཚེ་རབས་སྟོང་དུ་ཡང་། དེ་ནི་ངན་འགྲོར་འགྲོ་བར་མི་འགྱུར་རོ་ཟེར་ཡ་དེ་རེད། དེ་དུས་ད་ལྟ་དེ་འཇིག་རྟེན་པ་ཡང་དག་ལྟ་ཟེར་ཡ་དེ་འཇིག་རྟེན་པ་འཇིག་རྟེན་གྱི་དངོས་གནས་དངོས་ཡོད་གནས་ཚུལ་ལ་དེ་རེད་ཟེར་ཡ། ད་སྒྲོ་བཏགས་ཟེར་ནས་ནི་ཕྱིན་ཅི་ལོག་པ་ལ་འཛིན་ཆོག་གི་རེད་བ། ང་ཚོས་དེ་ནི་ཕྱིན་ཅི་ལོག་པ་ལ་འཛིན་དུས་གཙང་བདེ་རྟག་བདག་ཕྱིན་ཅི་ལོག་ཏུ་འཛིན་ཟེར་ཡང་དག་གི་ལྟ་བ་དང་བསྟུན་ནས་བཤད་ཡོང་པའི་སྐབས་སུ་དེ་འདྲ་ཞིག་བཤད་ཡ་ཡོད། མ་གཏོགས་ད་ནི་དོན་ཨོ་དེ་ཡིན་དུས་དེ་ད་ལྟ་དེ་ནི་རྒྱུ་མེད་པ་དང་ད་ག་ནང་གི་དེ་ཚོ་ཕྱིན་ཅི་ལོག་གི་ལྟ་བ་ར་དངོས་ཡོད་གནས་ཚུལ་དང་མི་མཐུན་པ། རྒྱུ་མེད་ལས་བྱུང་ཟེར་ན་ཡང་འདྲ། དེ་ནི་རྒྱུ་མེད་པ་ལས་སྐྱེ་བར་འདོད་ན་ཡང་དངོས་ཡོད་གནས་ཚུལ་མ་རེད། ད་དེ་ནི་ཐ་ན་ཕར་ཞོག་དེ་ནི་དེའི་དཔེ་ཆ་དེ་ཚོའི་ནང་ལོགས་ནས་མངོན་སུམ་དང་ཡང་འགལ་བ་རེད་ལབ་འདུག་བ། རྒྱུ་མེད་ལས་སྐྱེ་བར་འདོད་ཟེར་ཡ་དེ། དེ་ཟེར་ང་ཚོས་རིགས་པ་བཏང་བ་གནས་སྐབས་སུ་ལ་རྒྱུ་མེད་གཞན་ལས་མི་ལྟོས་ཟེར། དེ་ནི་རྟག་ཏུ་ཡོད་པའང་མེད་པར་འགྱུར་གསུངས། ཚད་མ་རྣམ་འགྲེལ་ནང་ནས་བཤད་དེ་ཡ་དེ་རིགས་པ་འཕེན་གྱི་ཡོད་རེད་དེ། ད་ལྟ་དེ་རྒྱུ་ལ་བརྟེན་ནས་འབྲས་བུ་སྐྱེ་བསྡད་པ་དེ་ད། ད་དངོས་པོ་ཚང་མ་རེད། ཀླུ་སྒྲུབ་ཀྱི་གསུང་བཤད་ཀྱི་ནང་ལོགས་ལ་འདུག་དེ་ནི་བསམས་སོང་། དེ་ནས་རྒྱུ་མེད་པ་ག་དེ་ནས་རྒྱུ་མེད་པ་ལ་འབྲས་བུ་ཞིག་ཡོད་པར་འདོད་པ་དེ་ཤེས་པ་དང་ལྡན་པའི་གང་ཟག་གིས་རྩ་བ་ནས་རྙེད་གི་མ་རེད་ལབ་འདུག་བ། དེ་ཤེས་པ་ཟེར་དུས་བློ་གྲོས་དང་ལྡན་པ་ལབ་རེད་ད། བློ་གྲོས་དང་ལྡན་པའི་གང་ཟག་ཞིག་གིས་ཅིག་བལྟས་པ་ཡིན་ན་རྒྱུ་མེད་པའི་འབྲས་བུ་ཞིག་ཤེས་བྱ་ལས་རྙེད་གི་མ་རེད་ལབ་འདུག་བ། དེ་རེད། ད་བློ་གྲོས་ཟེར་ཡ་དེ་མེད་ཚར་ན་བློ་གྲོས་ཟེར་ཡ་དེ་མིག་འདྲ་བོ་རེད། མིག་མེད་ན་དེ་ནི་འདུག་ད། ད་རྒྱལ་བ་བྱམས་པ་མགོན་པོས་གསུངས་ནས་འདྲ། གང་ཞིག་ཡོད་པ་མི་མཐོང་མེད་མཐོང་བ་ཟེར་བ་ནང་བཞིན་ཅིག་ཅིག་ད་ལྟ་དེ་ནི་སློབ་དཔོན་ཨཱརྱ་དེ་བའི་ལེགས་པའི་ཚལ་གྱི་ནང་ལོགས་ལ་ཡང་འདུག་དེ་གཙོ་བོ་ནི་ལེགས་ལྡན་འབྱེད་ཀྱི་དབུ་མ་ཤེས་རབ་མ་ད་དབུ་མ་སྙིང་པོ་དབུ་མ་སྙིང་པོ་ནང་ལོགས་ལ་བྲིས་འདུག་བ། དེ་ང་ཚོ་མཚན་མོ་འགྲོ་རོ་བ། མཚན་མོ་འགྲོ་རོ་བ། དགོས་པ་གི་དངོས་པོའི་གནས་ཚུལ་དེ་ཚོ་མཐོང་གི་མ་རེད། ག་བ་ལ་གཡང་འདུག་ག་བ་ལ་རྡོ་འདུག་ད་ཁྱེད་ཚོ་མཚན་མོ་ཏོག་ཙམ་འགྲོ་མྱོང་རྒྱུ་རེད། ཁྱེད་ཚོ་ད་ང་ཚོ་དང་འདྲ་གི་མ་རེད་ཏོག་ཙམ། གང་ཡིན་ཟེར་དུས་ཆ་རྐྱེན་ཆེ་ཆུང་དང་ལས་ཀ་གི་ཁྱད་པར་རེད་བ། ང་སེམས་ཅན་རྫི་བོ་ལ་འགྲོ་ཉིན་མོ་ཡིན། དེ་ནས་ང་ལ་མ་རབས་ཤིག་ཡོད་རེད་ཅེ་ཡ་རབས་ད་ཡོད་མ་རེད། ཨ་ཙི་ང་ལས་ངན་སྤྲང་མོ་ཞིག་ཡོད་དཀོན་མཆོག་མཁྱེན། སྤུ་གུ་ཆུང་ཆུང་གི་གནས་སྐབས་སུ་ལ་ད་མི་ཡ་རབས་ལ་སྐད་གྲགས་རག་ད། དངོས་གནས་ཡ་རབས་སྤྲང་མོ་ཞིག་ཡོད་ཡིན་ད། ང་ཚོས་ཡིན་པ་འདྲ། ང་ཚོས་གི་དེ་གི་དེ་ནས་རྒྱ་མི་གི་རུ་ཁག་རུ་ཁག་ཞིག་བསྒྲིགས་ནས། དེ་ནས་ད་གྲོང་ཚོ་གྲོང་ཚོ་རེད། གྲོང་ཚོ་གྲོང་ཚོ། དེའི་ནང་ལོགས་ནས་ང་ལ་ག་དུས་ཡིན་ན་ཅིག་རྔན་པ་ཞིག་ཅིག་ཡོད་མི་དེ་ཚོས་སྤྲད་འདུག་ད་ར། དེའི་གནས་སྐབས་སུ་ཟ་བསྡད་ཡག་དེ་ཚོ་ཅག་ཡོད་མ་རེད་ད། དེ་ནས་དེ་འདྲ་བྱས་ཏེ་དེ་དཔེ་ཡ་རབས་ཤིག་ཡོད། དེ་ནས་ཡར་ཆེར་ཆེར་ཆེར་ཟེར་དུས་སྡུག་ཏུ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 ་སོང་ནས། དེ་ནས་དངོས་གནས་ཟེར་ནས་ཡར་ཆེར་འགྲོ་སློབ་སྦྱོང་ཟེར་དུས་ཏོག་ཙམ་ཡག་པོ་འདྲ་ཆགས་དགོས་ཀྱི་ར། དེ་ནས་སྡུག་ཏུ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 ་འགྲོ་སོང་ཡ་ད། ཁྱད་མཚར་གྱི་ཅོག་ར་ལ་གྲྭ་པ་དེ་བསུས་ནས་ཅིག་ཟེར་དུས་སྨྱོ་ལེ་འདྲ་ཆགས་སོང་གང་ཤེས། དེ་དེ་སྟེང་སྐད་གྲགས་ཆགས་ནས། པདྨའི་ང་ལ་ངན་གྲགས་སྤྲང་མོ་ཡོད་ཟེར། ངན་པ་གི་བཟང་གྲགས་མ་རེད་ད། ངན་གྲགས་སྤྲང་མོ་ཡོད་ཟེར། ན་ནིང་ཡིད་བཞིན་ནོར་བུ་དེ་ནས་པཎ་ཆེན་ཚང་བསྟན་དགའ་རིན་པོ་ཆེ་ཡང་སྲིད་འཚོལ་ལ་ང་བཏང་གི་ཡིན་ལབ་དུས། ད་མིན་ཟེར་ན་ལབ་ཚུགས་ཟིན་ངོ་མ་རེད། ཡིན་ཟེར་ན། པཎ་ཆེན་ཚང་གི་བསམ་རྫོགས་ལོ་ཆེ་བ་དེ་ནས་བསྟན་པ་ཡར་འཕེལ་ཟེར་ཅིག་ཡོད་སོང་། དེ་དཔེ་མི་སྲིད་ཞེ་ཡིན་ཟེར་ར། རྒྱལ་ཚབ་ཚང་བསམ་རྫོགས་ཤེས་རབ་མཐར་ཕྱིན་ལ་ལམ་སང་ཁ་པར་རྒྱག་ཡོང་འདུག་ཟེར་བ་དང་། ཡིད་བཞིན་ནོར་བུ་བསྟན་དགའ་རིན་པོ་ཆེ་ཡང་སྲིད་འཚོལ་སོང་སོང་སོང་འདུག་ཟེར་ནས། ད་རོགས་པ་དེ་གཉིས་ལ་མཚུར་ཕུ་བླ་བྲང་གི་དེ་ནས་མཁན་པོ་དགའ་བ་སྟག་སྣ་ཡོད་ཟེར། ད་ཁྱེད་ཚོ་མཁན་པོ་དེ་གཉིས་ལ་ཁྱོན་ནས་ཤེས་ས་རྫོགས་ས་ཁྱོན་ནས་མེད་མཁན་གྱི་དཔེ་མི་སྲིད་ཀྱི་མི་མ་རབས་སྤྲང་མོ་ཞིག་ཡོད་རེད་མ་རེད་ཟེར་གི་མི་འདུག་བས། ང་ནི་ད་སེམས་ཁྲལ་རེད་འདུག་ལབ་འདུག་ཟེར། ཤེས་རབ་མཐར་ཕྱིན་ཁོ་རང་གཉིས་ཆང་འཐུང་རོགས་དང་པཱ་ལགས་འཁྲབ་རོགས་རེད་འདུག་བྲིས་འདུག་ཤེས་རབ་མཐར་ཕྱིན་ད་ཁོ་རང་ལས་ཀ་དེ་ཏག་ཏག་བྱེད་ཀྱི་རེད་མ་གཏོགས་སེམས་ཁྲལ་ཡོད་མ་རེད་ལབ་ཡོད་རེད། དེ་རྗེས་མ་ཁོས་སྙིང་རྗེ་ཁོ་ཞེ་དྲག་ད་དཀའ་ལས་འཕྲད་ཡོད་པ་མི་ར། ད་ང་ལ་དེ་འདྲ་ཟེར་ངེས་རེད་ཅེ། ངས་མ་ད་ཡ་རབས་སྤྲང་བོ་ཞིག་ད་ཡོད་ད་ཡོད། ད་དེ་འདྲ་སྐབས་སུ་དེ་ནས་ཡིན་ན་ཡང་དེ་རྡོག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 ་ཉིན་མོ་ལས་ཀ་དང་མ་ཟད་སེམས་ཅན་རྫི་བོ་ལ་མ་ཟད་དགོང་དག་རེད་དུས་སེམས་ཅན་མི་རྙེད། དེ་སེམས་ཅན་འཚོལ་ལ་འགྲོ་དགོས་རེད། དེ་མ་གཏོགས་སྤྱང་ཀི་ཟ་འགྲོ་རོགས། ང་ཚོའི་སྟག་དང་སེང་གེ་དང་དེ་ཚོ་སེང་གེ་བོད་ལ་ཡོད་མ་རེད། སྟག་ཡང་སེམས་ས་ཆ་ཁ་ཤས་ལ་མ་གཏོགས་ཡོད་མ་རེད། གཙོ་བོ་སྤྱང་ཀི་ཟེར་བ་ཞིག་ཡོད་རེད། དེ་སེམས་ཅན་དེ་སེམས་ཅན་མ་རབས་སྤྲང་མོ་ཅིག་རེད་འདུག་དངོས་གནས། སྐབས་དེའི་གནས་སྐབས་སུ་ང་ལ་མེ་མདའ་མེད་མ་གཏོགས་གལ་སྲིད་མེ་མདའ་ཞིག་ཡོད་པའི་དབང་དུ་བསམ་བློ་བཏང་ན་ད་ལྟ་བརླག་ཟེར་ཅེས་དགོས་རེད་ད། དེ་བརླག་དེ་གང་ལ་ཧ་མོ། སྤྱང་ཀི་གཉིས་པོ་དེ་ངས་ཡུལ་ལུང་དེའི་ནང་ལོགས་ན་ཉིན་མཚན་ཞིག་འགྲོ་ན་ཚང་མ་བསད་ཤོག་བསམ་སོང་དེ་རེད། ད་ལྟ་འདི་དུས་དེ་ལྐུགས་པ་སྤྲང་མོ་ཅིག་རེད་འདུག་ག་དངོས་གནས་ལྐུགས་པ་སྤྲང་མོ་རེད་འདུག་ག་དངོས་གནས་རིག་པ་དེ་ཤེས་ཡོད་ན་ང་མེ་མདའ་དེ་བསམ་བློ་ཁྱོན་ནས་གཞན་དག་བཏང་དགོས་མི་འདུག་ག་ཐབས་ཤེས་ཡག་པོ་བྱས་ནས་གླག་ཚུར་བཟུང་། གླག་ལ་སྦྱོང་བརྡར་སྤྲད་བཞག་པ་ཡིན་ན་གླག་ཁོ་རང་འགྲོ་ནས་སྤྱང་ཀི་འདུག་ད་ག་རང་ཟ་བཟུང་ནས་གསོད་ཤོག་འདུག་ག་ ང་རང་འགྲོ་རྡོ་རྒྱག་ལས་མ་གཏོགས་མི་དགོས་ཟེར་ནས་ད་ལྟ་སོག་པོ་དེ་དེ་འདྲ་བཟོ་གི་འདུག་ང་ཚོའི་ས་ལ་གླག་ཡོད་རེད། སྤྱང་ཀི་ཡོད་རེད། དེ་ནི་གླག་ཟེར་ཡ་གཟའ་རེད། གཟའ་དེ་ཚུར་བཟུང་སྟེ་ཟེར་ཏག་ཏག་བཅོས་དེ་ངས་འདི་ནས་ཐོན་དུས་མ་གཏོགས་ཧ་གོ་མ་སོང་། ཕ་རོ་འདྲ། ག་ཚད་ཧ་གོ་ན་ད་ངས་དེ་འདྲ་བྱེད་ས་ཡོད། ད་དེ་འདྲ་ཞིག་འགྲོ་གི་རེད། འགྲོ་བའི་གནས་སྐབས་སུ་ལ་དེ་མཚན་མོ་དུ་ད་དེ་རེད་ད། དེ་ནས་རྡོ་རྡོག་རྡོག་ཡོད་པ་འདྲ་བོ་བཏང་ནས། དེ་ནས་ང་ཚོའི་ས་ལ་ཤུག་པ་ཡོད་མང་པོ་ཡོད་རེད། འདི་ཤུག་པ་དང་ཁོ་རང་གཉིས་ཤུག་པ་རེད་ད་རེད་འདུག་འདི་ཤུག་པ་གཉིས་འདྲ་གི་མི་འདུག་ཁྱོན་ནས་བྲོ་བ་དང་དྲི་མ་དང་ཚང་མ་འདྲ་གི་མི་འདུག་ཁོ་དེ་རེད། རེད་ནི་རེད་འདུག་འདི་ཤུག་པ་ཡི་གོང་དུ་འདུག་བ་དེ་ཚོ། ད་དེ་ཚོ་རྡོག་རྡོག་དེ་ཚོ་དང་ཚེར་མ་དེ་ཚོ་ག་རེ་ད་རྩ་བ་ནས་མཐོང་གི་མ་རེད། དེ་ངས་ཁྱོན་ནས་མཐོང་གི་མ་རེད། མཚན་མོ་དེ་ཁྱོན་ནས་མཐོང་གི་མ་རེད། དེ་རེད། ངས་ད་མཐོང་གི་མེད། ཡིན་ན་ཡང་མི་དགོས་པ་དེ་ག་རེ་མཐོང་གི་འདུག་ཟེར་དུས་འདྲེ་མཐོང་གི་འདུག་པ། ད་དངོས་གནས་ཟེར་དུས་མཚན་མོ་མཐོང་གི་རེད་ཟེར། ད་འདྲེ་མཐོང་མཁན་དེ་ཚོ་མཚན་མོ་འདྲེ། དེ་ནས་འདྲ་མི་འདྲ་སྔོན་ཡོད་མཁན་རྒྱབ་མེད་མཁན་ད་སྤྱང་ཀི་ཟེར་ནས་འདྲེ་མཐོང་ཡག་ཟེར་དེ་མཐོང་གི་འདུག་ད། ད་མཚན་མོ་དེ་འདྲ་ཞིག་འགྲོ་བའི་སྐབས་སུ་གང་ལྟར་ཡོད་པ་དེ་མཐོང་གི་མ་རེད། མེད་པ་ད་འདྲེ་དང་གདོན་དང་འདྲ་མི་འདྲ་མཐོང་གི་རེད་ལབ་འདུག་བ། ད་དེ་ཆ་ཚང་མཐོང་གི་རེད། ཡང་མཚམས་མཚམས་འཁྲུལ་ནས་དཀོན་མཆོག་མཁྱེན་དཔེ་འཁྲུལ་ཡག་ཡོད་རེད། མཚམས་མཚམས་འདི་འདྲ་ཞིག་ལྟ་བུ་གནས་སྐབས་སུ་ལ་ང་ཚོའི་རྩག་པ་འདྲ་ཁྱེད་རང་གོང་དུ་འདི་ནས་སྤོ་འདྲ་ཡར་ལངས་དེ་རེད་བ། མཚན་མོ་ཨ་འདྲ་ཞིག་ལྟ་དུས་དཔེ་མཐོང་པོ་ཞིག་མཐོང་། ད་འདྲེ་ཆེན་པོ་ཞིག་སླེབས་འདུག་སོང་ཞེད་དགོས་པ་དེ་འདྲ་ཞིག་ཅིག་མཐོང་བསྡད་ཡ་ཡོད་རེད། ད་དེ་དང་གཅིག་པ་གཅིག་རྐྱང་རེད་དོ། བློ་གྲོས་མེད་མཁན་གྱི་མ། ཤེས་རབ་ཀྱི་ཉི་མ་ཡོད་མ་རེད། དེ་དང་གཅིག་པ་གཅིག་རྐྱང་རེད། དངོས་གནས་འཇིག་རྟེན་ཁམས་ལ་ཡོད་བསྡད་པའི་ཚེ་སྔ་ཕྱི་ནི་མཐོང་ཡོད་མ་རེད། ལས་རྒྱུ་འབྲས་ནི་མཐོང་ཡོད་མ་རེད། ག་རེ་འདི་ནས་འདི་འབྲས་བུ་འདི་རྒྱུ་འདི་ལ་བརྟེན་ནས་འབྲས་བུ་འདི་འབྱུང་ཡག་ཟེར་ཡག་ད་སོ་ད་རྩ་བ་ཉིད་ནས་མཐོང་ཡོད་མ་རེད། ད་མི་དགེ་བ་གི་ལས་ངན་པ་འདི་ག་རེ་མཐོང་གི་འདུག་རེད་བ། དེ་ནས་ཧིན་དུ་དེ་ཚོ་ཡིན་ན་བ་མཚོ་ཡིན་ན་ཚངས་པ་ཡིན་ན་ཁྱབ་འཇུག་ཡིན་ན་བཅས་ཀྱི་ཟས་བསྡད་ཀྱི་རེད་ཟེར་སྙིང་རྗེ། དེ་འདྲ་བཤད་དེ་ཟེར། དེ་ནས་དེ་ག་ནང་བཞིན་ངས་ཁ་ཚ་གི་བཤད་བཞིན་པ་ཡིན། ཁ་ཆེ་དེ་ཚོ་ཡིན་ན་ཨ་ལས་ཅིག་ཟེར་གི་རེད་ཟེར། དེ་གཞན་དག་ཕར་ཞོག་ཁོ་རང་ཚོ་སྐྱིད་པོ་ཁྱོན་ནས་མེད་མཁན། དཀོན་མཆོག་མཁྱེན། ཁ་ཆེ་གི་ནང་ཚང་དེ་ཚོ་དཀའ་ལས་སྐྲང་མོ་རེད་འདུག་བ། ཁོ་ཚོ་དེ་རེད་དེ་བྱས། དེ་ནས་ཡེ་ཤུ་འདྲ་བོ་ཞིག་ཡིན་ན་ཡང་ད་ནི་རྣམ་དག་ལབ་དགོས་རེད། ད་དེ་དཀོན་མཆོག་ཡོད་འདྲ་རང་ཡོད་མ་རེད། འདྲ་དུང་ཡོད་མ་རེད། དེ་ཚོས་བྱེད་གི་རེད་ལབ་ཟེར། ད་ཡོད་པ་དངོས་གནས་འཇིག་རྟེན་གྱི་གནས་ཚུལ་དངོས་ཡོད་གནས་ཚུལ་གང་ཡིན་པ་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་དང་ད་ག་ནང་བཞིན་གྱི་འདི་ཚོ་ཐམས་ཅད་བརྗེད་ནས་ཤི་རེད་ད། འདི་ཚོ་བརྗེད་ནས་ཤི་རེད། ང་ཚོའི་འཇིག་རྟེན་འདིའི་གི་ལེགས་ཉེས་ཚང་མ་མི་ཡིས་བྱས་འདུག་ཡོད་པ་འཛམ་བུ་གླིང་ལ་བརྗེད་ནས་ཤི་རེད་ད། རྗེས་མ་རྗེས་མ་ཤི་རེད་དེ་རེད། ད་ལྟ་ང་ཚོ་ཁོར་ཡུག་སྲུང་སྐྱོབ་ཡོད། དཔེར་ན་རེད་ད། ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་དུ་སོགས་དེ་ནི་ད་ཉེན་ཁ་ཚ་བོ་དེ་མིས་བཟོས་བཞག་པ་རེད་ཟེར་ཡ་དེ་རྗེས་མ་ཤི་རེད། གང་ཡིན་ཟེར་ན་ཁོ་ཚོས་ལྷ་ཡིས་བཟོས་རེད་ལབ་ར། ཧིན་དུ་ཡིན་ན་ནི་ཡང་ན་ཚངས་པས་བཟོ་གི་རེད། ཡང་ན་ཁྱབ་འཇུག་བཟོ་གི་རེད། ཡང་ན་དབང་ཕྱུག་བཟོ་གི་རེད། ཁོས་གང་བྱས་ན་མ་གཏོགས་ཐབས་ཤེས་ཡོད་མ་རེད་དེ་རེད། ད་དེ་ནས་ཁ་ཆེ་ཡིན་ན་ནི་ཨ་ལས་བཟོས་རེད། ད་ཚང་མ་ཨ་ལས་བཟོས་རེད། ཡོངས་རྫོགས་ཨ་ལས་ཟེར་རེད། དེ་རང་དབང་ཡོད་མ་རེད། འཇིག་རྟེན་འཐོར་ན་ལྟ་བསྡད་ཡ་རེད། ཚང་མ་ཟེར་རེད། དེ་ནས་དེ་ག་ནང་བཞིན་ཡེ་ཤུ་དེ་རེད། དེ་ཟེར་ནས་ཡེ་ཤུ་བླ་མ་དེ་ཚོ་ངས་མ་ཤེས་གོ་མ་རེད། ད་ལྟ་གི་ཡེ་ཤུ་བླ་མ་སྤོབས་སུ་ཆེ་ཡ་འདུག་ཁོས་བཤད་བསྡད་གི་འདུག་བ། ད་འོ་ཐོག་ནས་བཤད་བསྡད་གི་འོ་རེད་མ་གཏོགས་ཁོ་རང་ཚོ་ཆོས་ལུགས་རྒྱག་རྒྱག་ཟེར་ནས་བཤད་ཡ་ཡོད་མ་རེད། ཚང་མ་ཟེར་མཁན་མི་རེད་ཟེར་ནས་ད། འཛམ་བུ་གླིང་སྟེང་དེ་ཉིད་ལ་ལེགས་ཉེས་ཚང་མ་ཟེར་བསྡད་མཁན་མི་ནུས་པ་ཅན་ཡིན་པ་དེ། ཏོ་ཁོ་ཚོ་སངས་རྒྱས་ལ་སོགས་པ་ཁ་ཤས་ཤིག་མ་གཏོགས་མ་ཤེས་པ་རེད་འདུག་བ། ཤེས་ཡོད་མ་རེད། ད་དེ་དག་རྗེས་སུ་ཚན་རིག་པ་དུ་ཤེས་ནས་དེ་ནས་ང་ཚོ་གནམ་ལ་འཕུར་ཡག་དེ་ཚོ་ཐམས་ཅད་བསམ་བློ་བཏང་རེད་དེ་རེད། དེ་འདྲ་ཟེར་འདུག་ཡོད་རེད། ང་ཚོའི་ཕ་ཡུལ་ལ་ད་རེད་ད་ནང་པ་རེད་མ་གཏོགས་པ་ག་ཅིག་ལྟ་བ་དེ་ཟེར་ཁ་ཁ་འདྲ་བོ་ཞིག་ཅིག་ཡོད་རེད་ད། ནས་ཆེ་ས་ནས་གུ་རུ་རིན་པོ་ཆེ་ཞིག་ཟེར་རེད་ཟེར་ག་འདྲ་བོ། དེ་ནས་ཕ་དེ་ཟེར་ཡོང་པ་གནས་སྐབས་སུ་ལ། དེ་ནས་གཞི་བདག་དེ་ཚོ་ཅིག་ཟེར་རེད་ཟེར་ག་ད་ཁྱེད་ཚོ་ག་ཚོད་བཤད་ཡ་མི་ཤེས། ང་ཚོ་ཕ་ཡུལ་གཞི་བདག་སྤྲང་མོ་ཞིག་བཤད་ཡ་ཡོད་རེད་དཀོན་མཆོག་མཁྱེན། དེ་གི་གཞི་བདག་དེ་ལ་དེ་ནས་རི་མཐོ་མཐོ་ཞིག་ཡོད་ན་དེ་ལ་གཞི་བདག་ལ་ག་རེ་ཡོད་མེད། གཞི་བདག་དེ་ཉིད་ལ་མདོག་ག་རེ་ཡོད་མེད། རྒྱུ་དཔལ་འབྱོར་ག་ཚད་ཡོད་མེད། སྐྱེ་དམན་ག་ཚད་ཡོད་མེད། སྐྱེ་དམན་དེ་ག་བ་བསྡད་ཡོད་མེད། ཆང་ས་ག་རེ་བརྒྱབ་ཡོད་མེད། འཁྲུག་པ་ག་དུས་ཤོར་ཡོད་མེད། ད་ལྟ་རང་མི་མཉམ་སོང་དེ་འདྲ་བཤད་ཡ་ཡོད་རེད། ད་རྫུན་མ་དེ་རྫུན་མ་ཡིན་ཟེར། དེ་འདྲ་འདྲ་བཤད་བསྡད་ཡ་ཡོད་རེད། ད་གཅིག་བཤད་བསྡད་ཡ། ཨོ་ད་དེ་རེད་ད། དགོས་པ་དངོས་གནས་དེ་མཐོང་འོ་མ་རེད་ད། བློ་གྲོས་མེད་རེད། མུན་ནག་ནང་ནས་སོང་ནས་ད་གཅིག་པ་གཅིག་རྐྱང་རེད་ད། དེ་རེད། མི་དགོས་པ་དེ་ཕྱིན་ཅི་ལོག་པ་ཞིག་མཐོང་རེད། འདིའི་གནས་སྐབས་སུ་འཇིག་རྟེན་པ་ཡང་དག་ལྟ་ཟེར་དུས་དེ་རེད། རེད་ད། དངོས་གནས་དངོས་གཞིའི་གནས་ཚུལ་ཁོ་རང་ག་རེ་ཡིན་པ་དེ་མཐོང་རོགས། ཚེ་སྔ་ཕྱི་ལས་རྒྱུ་འབྲས་ཟེར་དེ་ཡ་དང་འཕགས་པ་གི་མཉམ་བཞག་ནས་གཟིགས་ཡག་གི་སྟོང་ཉིད་ལྟ་བུ་ཡང་མ་རེད། འཕགས་པ་གི་རྗེས་ཐོབ་ལ་གཟིགས་བསྡད་པའི་སྒྱུ་མ་ལྟ་བུ་ཡང་མ་རེད་ད། ང་ཚོའི་སོ་སོའི་སྐྱེ་བོའི་སྣང་མྱོང་རེད། སོ་སོའི་སྐྱེ་བོ་དེ་ཚོ་ལ་དེ་སྣང་ངོ་ཡོད་རེད། དེ་མྱོང་ངོ་ཡོད་རེད། ལས་རྒྱུ་འབྲས་ཟེར་དེ་ཡ་དེ་ཚོ་དང་སྐྱེ་བ་སྔ་ཕྱི་ཟེར་དེ་ཡ་དེ་ང་ཚོའི་མྱོང་བ་རེད་ད། ང་ཚོའི་མངོན་སུམ་གྱི་མྱོང་བ་ཟེར་ནས་དེ་ནི་ང་འདྲ་བོ་ཡིན་ན་བོད་ནས་འགྲིམ་ནས་སླེབས་ཡོང་ར། དེ་ནས་དཀའ་ལས་བརྒྱབ་ནས་ཁུར་པོ་ཁོ་ནས་རི་བོ་ཧི་མ་ལ་ཡ་བརྒལ་ཡོང་བ་ཡིན་ཏེ། དེ་ནས་ཁྱེད་ཚོ་འདྲ་བོ་ཞིག་ཡིན་ན་འདི་ནི་འབྲས་ལྗོངས་བུ་ཁ་ཤས་ཡོད་ན་མ་གཏོགས་མང་ཆེ་བ་དེ་ནི་ནེ་པ་ལ་དང་བྷུ་ཊན་དེ་ཚོ་ནས་ཡོང་རྒྱུ་རེད་འདུག་བ། དཀའ་ལས་ལ་གནམ་མེད་ས་མེད་བརྒྱབ་ནས་སླེབས་རྒྱུ་རེད་འདུག་བ། ད་དེ་འདྲ་ཞིག་འགྲིམ་ནས་སླེབས་ཡོང་ཡིན་པ་དེའི་གནས་སྐབས་སུ་ལ་དེ་ནི་ལམ་ཁ་དེ་ཚོ་བརྒལ་ནས་མཚམས་མཚམས་ཚ་བ་མཚམས་མཚམས་གྲང་མོ་དེ་ཚོ་ནས་བརྒལ་ནས་འདྲ་པར་སླེབས་ཡོང་བ། དེ་དང་གཅིག་པ་གཅིག་རྐྱང་རེད། སྐྱེ་བ་སྔ་ཕྱི་དེ་ཚོ་ང་ཚོ་དེ་འདྲའི་ཞིག་སླེབས་དགོས་རེད། སྙིང་རྗེ། གཅིག་ནས་གཅིག་ལ་འགྲོ། གཅིག་ནས་གཅིག་ལ་འགྲོ། མགྲོན་ཁང་བརྗེ་པོ་བརྒྱབ་པ་ནང་བཞིན་རྣམ་ཤེས་ཀྱི་མགྲོན་ཁང་ལུས་འདི་བརྗེ་པོ་བརྒྱབ་ནས་རིམ་པ་བཞིན་དུ་སླེབས་དགོས་རེད། དེ་ང་ཚོའི་ནང་མྱོང་རེད་ད། རེད། བྷུ་ཊན་ནས་ཚུར་ཡོང་ཡ། འབྲུག་ནས་ཚུར་ཡོང་ཡ་ཡིན་ན་འདྲ། ནེ་པ་ལ་ནས་ཚུར་བལ་ཡུལ་ནས་ཚུར་ཡོང་ཡ་ཡིན་ན་འདྲ། བོད་ནས་ཡོང་ཡ་ཡིན་འདྲ། ད་སོ་སོའི་ནང་མྱོང་གི་སྐད་ཆ་རེད་མ་གཏོགས་དེ་འཕགས་པ་གི་གཟིགས་མཉམ་རྗེས་ཀྱི་གཟིགས་སྟངས་གང་མ་རེད་བ། ང་ཚོ་དེ་ནི་གཅིག་པ་གཅིག་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ང་ཚོའི་ནང་མྱོང་རེད། ཚེ་སྔ་ཕྱི་ལས་རྒྱུ་འབྲས་ཟེར་ཡ་དེ་ང་ཚོའི་ནང་མྱོང་རེད། ཡིན་ནའི་ལས་ངན་པ་ཞིག་ལ་མཐོང་གི་མ་རེད་བ། རེད་རེད། དེ་ཡིན་དུས་འདི་ལ་འཇིག་རྟེན་པ་ཡང་དག་ལྟ་ཟེར་དུས་ཁོ་དངོས་ཡོད་གནས་ཚུལ་རེད་ད་མ་གཏོགས་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་བཤད་བཞག་པ་དང་ནང་པ་སངས་རྒྱས་པས་བཤད་བཞག་པ་སྐད་ཆ་གང་མ་རེད་ད། དེ་འཇིག་རྟེན་པའི་དངོས་ཡོད་གནས་ཚུལ་རེད། དེ་རེད། དེང་སང་ཁ་ཤས་ཤིག་ལབ་བསྡད་ཀྱི་འདུག་ལིང་ཏོང་ག་ཉི་མ་གཅིག་གཅིག་ལབ་བསྡད་དེ་རེད། ཚེ་སྔ་ཕྱི་ཟེར་ཡ་དེ་སངས་རྒྱས་གསར་དུ་ལབ་རྒྱུ་མ་རེད། སྔོན་མ་ནས་རྒྱ་གར་ཧིན་དུ་གི་ཆོས་ལུགས་དེ་ཚོ་ལ་ཡོད་རེད་ལབ། དེ་འདྲ་བོ་ཞིག་དེ་ཡི་ཚེ་སྔ་ཕྱི་ཁ་ཤས་བཤད་མཁན་ཡོད་རེད་ད། ཡོད་རེད་ཡོད་རེད། སངས་རྒྱས་མ་རེད། དེའི་སྔོན་ནས་ཡོད་རེད། དེ་རེད། ཚང་མ་སངས་རྒྱས་ནང་བཞིན་ཞིག་གི་ལས་རྒྱུ་འབྲས་ཞིབ་ཕྲ་ཅིག་ཡོད་མ་རེད་མ་གཏོགས་པ་གི་ལས་རྒྱུ་འབྲས་ཟེར་བ་ཞིག་ཡོད་རེད་ཟེར་ནས་བཤད་བསྡད་དགོས་རེད། དེ་རེད། རྒྱ་གར་ནང་ལ་རྒྱ་གར་མ་གཏོགས་འཛམ་བུ་གླིང་ཕལ་ཆེར་མེད་ས་རེད། རྒྱ་གར་ལ་དེ་ལས་རྒྱུ་འབྲས་ཟེར་བཤད་བསྡད་དེ་སོགས་བྱས་ནས་ནི་ཁོ་རང་ཚོ་ཁ་ཤས་ཤེས་ཡིན་འགྲོ། དེ་མང་ཆེ་ད་ལྟ་དེ་ངས་ལབ་ཡིན་པ་སེམས་ཀྱི་དེ་ཉིད་རྣམ་པར་ཐར་པ་གསལ་བར་བྱེད་པའི་རྒྱན་ནང་ལ་མུ་སྟེགས་པ་གྲུབ་མཐའ་ཁ་ཤས་བཅོས་དང་འདོད་པ་ཁ་ཤས་དེ་ཚོ་སངས་རྒྱས་འོད་སྲུང་གི་བསྟན་པ་མར་ནུབ་སོང་བའི་རྒྱུན་རེད་ལབ་འདུག་ལབ་ཡིན་པ། དེ་སངས་རྒྱས་འོད་སྲུང་གི་བསྟན་པ་ནུབ་སོང་བའི་རྒྱུན་ཡིན་ན་སངས་རྒྱས་འོད་སྲུང་གི་ལས་རྒྱུ་འབྲས་བཤད་ཡས་ག་རེ་གང་ཟེར་ན་འཇིག་རྟེན་གྱི་གནས་ཚུལ་བཤད་དགོས་རེད་བ། འཇིག་རྟེན་གནས་ཚུལ་བཤད་དགོས་དུས་དེ་ག་རེ་ཡིན་པ་དེ་བཤད་ཀྱི་རེད་བ། ཐམས་ཅད་ཀྱང་དེ་གི་རྒྱུན་མ་བསྡད་དེ་ཟེར་ར། འོ་དེ་འདྲའི་ཟིན་ནས་བསྡད་དུ་རེད་བ། ད་དེ་འཇིག་རྟེན་པའི་དངོས་ཡོད་གནས་ཚུལ་ད་དངོས་ཡོད་གནས་ཚུལ་དེ་ད་སངས་རྒྱས་ཀྱིས་བཤད་པ་རེད་ད། དེ་ནི་ཆོས་ཀྱི་རྒྱལ་པོ་འགྲོ་བ་ག་གེ་ཅིག་འགྲོ་ལ་ག་གེ་ཅིག་ཅིག་ལ་དེ་བཤད་པ་ཙམ་ནི་བསྟན་པ་ཙམ་ལབ་པ་རེད། དེ་རེད། ད་ང་ཚོ་ལ་བསྟན་རེད་མ་གཏོགས་བཟོས་མ་རེད་ད་ཡང་། ཚེ་སྔ་ཕྱི་ལས་རྒྱུ་འབྲས་ཟེར་ཡ་དེ་སངས་རྒྱས་ཀྱིས་བཟོས་ཆོག་མ་རེད། ང་ཚོའི་ནང་མྱོང་རེད། ཁྱོད་རང་ཚོ་ནང་མྱོང་དེ་འདི་འདྲ་ཆགས་བསྡད་ཡོད་རེད་ཟེར་རྒྱུ་འབྲས་ངོ་སྤྲོད་བཟོས་རོགས། དེ་དངོས་ཡོད་གནས་ཚུལ་རེད། དེ་འདི་འཇིག་རྟེན་པ་ཡི་ཡང་དག་ལྟ་ཟེར་ལྟ་དེ། ད་དེ་ལས་ལྷག་འཇིག་རྟེན་གྱི་ལྟ་བ་ཞིག་གི་ནང་ལོགས་ལ་དེ་ལས་ལྷག་ཙམ་ད་ལྟ་ཡ་ཡོད་མ་རེད་ད། གཅིག་ག་ལྟ་ཡ་ཡོད་མ་རེད། རྒྱུ་འབྲས་ཀྱི་རྣམ་གཞག་སྐྱེ་བ་སྔ་ཕྱི་དང་རྒྱུ་འབྲས་ཀྱི་ལྟ་བཞག་ཤོག་ར། ད་དེ་ལས་ལྷག་ཙམ་ལྟ་ཡ་ཡོད་མ་རེད། དེ་རེད། ལྟ་བ་མཆོག་ཏུ་གྱུར་པ་དེ་རེད། དེ་ལས་ལྷག་ལྟ་ཡ་མ་བྱུང་། དེ་ནས་དེ་འདྲའི་ཞིག་ཡག་པོ་ཞིག་ཡོད་པ་ཡིན་ན་དེ་ནས་ཁོ་ར་ལས་ཀ་ད་ང་ཚོས་དེ་ཆགས་ཀྱི་འདུག་བ། དེ་ནས་ང་ཚོ་མིའི་འགྲོ་བ་འདྲ་བོ་ད་དེ་ལས་ཀྱི་བསྐོས་ཐང་འདྲ་བོ་ར། ལས་སྣང་ཟེར་ཡ་དེ་བསམ་གྱིས་མི་ཁྱབ་པ་རེད། དཔེ་ལས་སྣང་ཟེར་ཡ་དེ་ཁྱད་མཚར་ར། ཁ་ཤས་ལ་ནི་དེ་ནས་ལས་སྣང་དེ་ཅི་ལས་སྣང་ད་སྔ་མ་གི་འཕངས་ཡོད་ལས་སྣང་། ལས་ཀ་གང་བྱེད་མི་དགོས་ནས་དེ་ནས་ཡག་ག་དེ་ཚོ་ཐོབ་འགྲོ་གི་འདུག་བ། ལས་ཀ་གང་བྱེད་མི་དགོས། ང་ཚོ་ཆེ་ས་ནས་བསམ་བློ་བཏང་བ་ཡིན་ན་སུམ་ཅུ་རྩ་གསུམ་དང་། དེ་ནས་དགའ་ལྡན་ལ་སོགས་པ་འདོད་ལྷ་རིགས་དྲུག་དང་། དེ་སོགས་འདྲ་བོ་ཡིན་ན་རྒྱུ་དཔལ་འབྱོར་ཟེར་ནའི་འདྲ། ཁོ་རང་ཚོ་ལོངས་སྤྱོད་ད་དངོས་གནས་ག་འདྲ་ཡོད་ང་ཚོ་ཧ་གོ་གོ་མ་རེད་ད། དེ་ནས་མེ་ཏོག་ཡོད་རེད། ཆུ་ཡོད་རེད། རྫིང་བུ་ཡོད་རེད་ཟེར་བཤད། དེ་ནི་རྒྱ་གར་མིའི་ནང་ལ་བཤད་རེད། དེ་རེད་ད། བཤད་དེ་མིན་དངོས་གནས་ལྷ་ཡུལ་ལ་ག་བ་ཡོད་གང་ཧ་གོ་རེད། ལྟོས་དང་རྒྱ་གར་ལུང་པ་ནས་བོད་དུ་ཕར་འགྲོ་དུས་ཁ་ལག་བརྗེ་བོ་ག་ཚད་ཐེབས་འགྲོ་གི་འདུག་དེ་ལྷ་དང་མིའི་སྐད་ཆ་མ་རེད་ད། མི་ཡུལ་ནས་མི་ཡུལ་ལ་ཕར་འགྲོ་དུས་ག་འདྲ་འགྱུར་བ་ཐེབས་འགྲོ་གི་འདུག་འབྲས་ལྗོངས་ལུང་པ་གི་དུས་བཞི་གི་འགྲོ་སྟངས་དང་བོད་གི་དཔྱིད་ཀྱི་ལུང་པ་འགྲོ་སྟངས་གཉིས་པོ་དེ་དང་། དོ་ངས་ག་དུས་ནས་ལབ་བསྡད་ཡིན་པ། ལབ་ཁྱེད་ཚོ་ལབ་ཡོད་མེད་ག་དུས་གང་ཤེས། ད་ངས་རྟག་པར་ད་ལབ་ད་ལབ་བསྡད་གི་རེད། དེ་ནས་བཀྲ་ཤིས་ལུང་པ་ཟེར་བ་ཞིག་ཡོད་རེད། དེའི་ཕོ་ནས་ག་དུས་ཧ་གོ་མ་སོང་། དཔྱིད་ཀ་དང་སྟོན་ཀ་གཉིས་གཅིག་རེད། དེའི་གནས་སྐབས་སུ་ལ་བོད་ལ་གནམ་གྲང་དེ་ནས་ཆར་པ་ཟེར་ནས་འདྲ་ད་ཁྱད་མཚར་གྲང་མོ་ཞིག་འབབ་ཡ་ཡོད། ཡ་གང་དུ་འབབ་ཡ་ཟེར་དུས་ཡ་མཐོ་ས་ནས་འབབ་དུས་ཁ་བ་རེད་བ། ཁ་བ། མར་ས་ལ་སླེབས་རན་དུས་ཆར་པ་ལ་འགྱུར་འགྲོ་གི། ཁ་ཆར་ཟེར་བ་ཞིག་ཁ་བ་དང་ཆར་པ་གཉིས་མཉམ་དུ་ཡོང་། དེ་ནས་གཟུགས་པོ་ནང་ལ་སླེབས་ནས་ཆར་པ་ལ་འགྱུར། གཟུགས་པོ་དུག་ལོག་ནང་དེ་དུག་ལོག་ཡག་པོ་གོན་ཡ་མེད་ཟེར་ར། དེ་ནས་ཁ་བ་རེད་བ། གྲང་མོ་གྲང་མོ་ཤོར་རེད། ཀུན་ཆུན་གྱི་དཔེ་གྲང་མོ་གྲང་མོ་ཤོར། ད་ནས་ཅི་ཟིན་འདི་ཟིན་ཅི་མིན་འབར་བ་ལྷ་རྩེ་ཟེར་བའི་འདྲ་སྐད་ཤོར། དེ་ནས་ང་ཕར་འགྲོ་ནས་དེ་ངས་ད་སོ་ད་ཡིན། དེ་ནས་མ་ཡ་རྗེས་མ་རྗེས་མ་མ་གཏོགས་ལས་ཚེ་སྔ་ཕྱི་ལས་རྒྱུ་འབྲས་ཡོད་རེད་ཟེར་ཡ་དེ་ངས་གོ་མྱོང་མེད། གང་ཟེར་ན་རྒྱ་གུང་ཁྲན་དང་གོ་ཆོག་གི་མ་རེད། བཤད་ཆོག་གི་མ་རེད། དེའི་གནས་སྐབས་སུ་ལ་ལབ་ན་དེ་འདྲ་སྤྲང་མོ་ཞིག་འཆང་སོང་ཆགས་སོང་ལོག་གི་རྫོགས་ཟིན་འགྲོ། དེ་ངས་གསོལ་བ་བཏབ། སྐྱེ་བ་རྗེས་མ་ལ་དེ་ནས་དགུན་ཚེ་ཡ་མེད་པ། དགུན་ཚེ་གྲང་མོ་ཆགས་ཡ་མེད་པའི་དབྱར་ཁ་མ་གཏོགས་དགུན་ཚེ་ཆེ་ཡ་མེད་པའི་ས་ཆ་ཞིག་ལ་སྐྱེ་བ་ལེན་འགྲོ་ཤོག་ཟེར་ངས་སྨོན་ལམ་བརྒྱབ་ཡོད་དེ། གང་ཡིན་ཟེར་ན་སྐྱེ་བ་རྗེས་མ་ཁྱེད་རང་སྐྱེ་ས་ཡོད་ནི་མ་གཏོགས་ས་སྟེང་དེ་འདྲ་འགྲོ་རྒྱུ་འགྲོ་ས་ཡོད་རྒྱུ་རེད། ངས་ཁྱོན་ནས་ཧ་གོ་གི་མེད་ད། འདི་འདྲའི་དབྱར་དགུན་ཁྱོན་ནས་ཡོང་ཡག་མེད་མཁན་ས་ཆ་འགྲོ་ས་ཡོད་པ་འཛམ་བུ་གླིང་སྟེང་ན་ཡོད་པ་ཁོ་རང་ཧ་གོ་གི་མེད་གོ་དེ་རེད། དེ་ད་ང་ཚོ་ཅག་ཧ་གོ་མ་རེད་དོ། ད་དེ་འདྲ་ཡོད་པ་ཅག་ཧ་གོ་མ་རེད། ད་དེ་ཡིན་དུས་དེ་ད་ལྟ་ས་ཆ་དེ་ཚོ་ཁྱད་མཚར་ཁྱད་མཚར་དེ་ཚོ་འདུག་ཕ་དེ་ནས་མ་ལེ་ཤི་ཡ་དང་སིང་ག་པོར་དེ་ཚོ་ནི་ག་དུས་ཡིན་ནའི་དེ་ནས་ལོ་འཁོར་ཟླ་བ་12་ནང་ཚ་བོ་ཚ་རྐྱང་རེད་ལབ་འདུག་དེ་འདྲ་སེ་བསྡད་འདུག་རེད་ལབ་འདུག་ཁོ་འགྱུར་ཡག་ཁྱོན་ནས་མ་རེད་ཟེར། ད་བོད་ལ་ཡིན་ན་དབྱར་ཁ་ཞིང་ཁམས་ནང་བཞིན་རྒྱ་གར་མི་དེ་ཚོ་གི་བོད་གི་ས་ཆ་སྐྱིད་པོ་དེ་ཚོ་ནང་བཞིན་ཞིག་དངོས་གནས་ཞིང་ཁམས་ལ་ཡིད་ལ་ཤར་རོགས་མ་རེད། ས་མདོག་འགྱུར་འགྲོ་ལས་མེ་ཏོག་དང་སྤང་ལ་སོགས་པ་ཐམས་ཅད། ངས་སྤང་དེ་ཚོ་ལ་དེ་ནས་བདེ་བ་ཅན་ཞིང་ཁམས་ལ་གནས་ནས་ནེམ་ཞེས་ཟེར། གནས་ནས་ནེམ་ཟེར་དུས་མར་རྐང་པ་ཤོར་དུས་མར་འཛུལ་འགྲོ་གི་དེ། སྟེང་ནས་སྤར་ཟེར་དུས་ཡར་བཀྱག་དུས་ཡར་ལངས་མཁན་དེ་ལབ་འདུག་བ། བོད་ས་ཆ་ལ་དེ་ཡོད་རེད་ལབ་དུས་རིན་པོ་ཆེ་ཧོན་འཐོར་ཐག་ཆོད་ནས་ཁོ་ག་འདྲ་ཡོད་རེད་འདི་ག་འདྲ་རྟག་པར་དྲི་བསྡད་གི་འདུག་དེ་འདྲ་བོད་ས་ཆ་མང་པོ་ལ་ཡོད་རེད། འོག་ཏུ་ཆུ་ཆེན་དུ་ཆགས་ཡོད་ཟེར་ར། སྤང་འཇམ་པོ་ཆགས་རྐང་པ་མར་འཛུལ་དུས་ལེམ་ལེམ་ཟེར་མར་འཛུལ་དུས་ཡར་བཀྱག་དུས་ལེང་ལེང་ཟེར་ཡར་བཀྱག་སྟེང་ནས་སྤར་ཟེར་བ་སོགས་མེ་ཏོག་གི་མདོག་འགྱུར་འགྲོ་དུས་ཧ་ལས་ཡ་རེད། ཡིན་ནའི་མེ་ཏོག་རྒྱ་གར་ལུང་པའི་མེ་ཏོག་ཚོ་ཆེ་འདུག་རྒྱ་གར་ལུང་པའི་མེ་ཏོག་ཚོ་ཆེ་མི་ཆེ་མེད་པ་མིའི་མགོ་ཚོ་གང་དུ་འདུག་བོད་ལ་ཆུང་ཆུང་མ་གཏོགས་ཡོད་མ་རེད། ཡིན་ན་ཡང་མདོག་འཇའ་ཤར་བ་ནང་བཞིན། ཁྱད་མཚར་གང་འདྲ་ཆགས་འདུག་གང་ཞིག་རི་གི་གདོང་ཁ་ཟུར་ཁ་རེ་རེ་བཞིན་དུ་དངོས་གནས་འཇའ་ཤར་བསྡད་པ་འདྲ་གོང་དུ་སྐྱེ་ཡ་འུར་ད། དེ་འདྲ་ཞིག་སྐྱེ་ཡ་ཡོད་རེད། རེད་དེ་ཡིན་ན་ཡང་རྒྱ་གར་མིའི་ལུང་ཁང་དེ་འདྲ་ཤ་ག་འོ་མ་རེད། དེ་རེད་དེ་ཡིན་ན་ཡང་ད་སངས་རྒྱས་ཀྱི་གཅིག་ཡོད་རེད་ལབ་དགོས་དུས་དེ་ནི་ཕར་ཚོད་འཛིན་བྱེད་ཤོར་བ། ཚོད་འཛིན་བྱེད་ཤོར་རེད་དེ་རེད་ད། མ་གཏོགས་དངོས་གནས་བདེ་བ་ཅན་ཞིང་ཁམས་ལ་ག་འདྲ་ཡོད་ཁ་ཧ་གོ་བོ་ཧ་མ་གོ་བ་ཡ་རྒྱ་གར་གཞན་དག་ཕར་ཤོག་རྒྱ་གར་རོགས་ཀྱི་གཞན་དག་ཕར་ཤོག་ཡ་ཧ་མ་གོ་རེད་ད། དངོས་གནས་ཧ་མ་གོ་རེད། ང་ཚོས་འདི་འདུལ་བ་ན་རྟག་པར་འདོན་དུ་གོ། དེ་ནས་ཚུལ་ཁྲིམས་འདི་ནི་བསྲུང་བྱ་སྟེ། གཡང་གི་རྩེ་མོ་ཇི་བཞིན་ནོ་ཟེར། རྟག་པར་འདོན་དུ་གོ་ཁོ་ཚོས། གང་ཁོ་ཚོས་གང་ལབ་འོ་རེད། དགེ་འདུན་ཆོས་འཕེལ་ལབ་ཡ་དེ་གཡག་དངོས་གནས་གཡག་དེ་རེད་ད། ཁོ་ཚོས་ལབ་དུས་གཡག་ལ་སྤུ་ཡོད་རེད་ལབ་རེད་ད། ད་དེ་ངོ་མཚར་ལ་བརྩིས་རེད། དེ་ད་ཁག་མི་འདུག་བ། མ་ཧེ་ཟེར་དུས་ག་འདྲ་འདུག་བ་སོག་ཟེར་དུས་ག་འདྲ་འདུག་གླང་ཆེན་ཟེར་དུས་ག་འདྲ་འདུག་རྒྱ་གར་གི་ར་ཡིན་ན་འདྲ་ལུག་ཡིན་ན་འདྲ་དམར་རེང་མ་རེད་ཟེར་ན་ཏག་ཏག་རེད་འདུག་ཁོ། མི་ནང་གི་དམར་རེང་མ་འདྲ་རྐྱང་རྐྱང་འདུག་དེ་སེམས་ཅན་ལ་སྤུ་ཡོད་རེད་ཟེར་དུས་ཁྱད་མཚར་འདུག་ཟེར་བ། དེ་ནང་ནས་གཡག་གི་རྔ་མ་དང་མཁལ་མ་སྐྲང་མོ་ལ་བཟོས་རོ། སྔ་མོ་རྒྱ་གར་གི་འབུ་གྲོག་ཟིག་གི་གཡག་གི་རྔ་ཡབ་དེ་ནས་རྔ་ཡབ་ནོར་བུ་ཡུ་བ་ཅན་ཟེར་རྔ་མ་གཡོབ་ཡག་ལབ་རེད་ད། ནོར་བུ་གི་ཡུ་བ་བརྒྱབ་ནས་གཡོག་བསྡད་རེད་ད། མ་གཏོགས་བོད་ནས་དེ་གཡག་རྔ་མ་རྐང་རྐང་མ་རེད་གོ། དེ་རེད་ད། དེ་ནས་ཁོ་ཚོ་དེ་གཡག་དེ་རྔ་མ་ལ་མཐུག་པོ་ཡོད་དུས་བ་སོག་དང་དེ་ནས་གླང་ཆེན་དེ་ཚོ་ལ་རྔ་མ་ལ་སྤུ་མི་འདུག་གཅིག་ལ་མི་འདུག་ལ། སྟག་ལ་ནི་མི་འདུག་སུ་གཅིག་ལ་མི་འདུག་དེ་གཡག་དེ་མཐུག་པོ་ཡོད་རེད་དེ་ངོ་མཚར་འདྲ་ཡོད་ཡིན་ཟེར་རོ། ཧེ་དེ་ལབ་དུས་ངོ་མཚར་ལ་བལྟས་ནས་དེ་ནས་གཡག་གི་ད་ཁོ་ཡིན་གྱི་རྒྱ་གར་ཁོ་རང་གི་གལ་ཆེན་དེ་བརྩི་གོ་རེད། རྒྱ་གར་མིས་བརྩི་གོ་རེད། གཡག་གི་ད་ཇུས་གཏོགས་ཁོ་རང་ཡོད་མ་རེད། ཡོད་ད་ཡོད་མ་རེད། ཡིན་ནའི་རྒྱ་གར་མི་གི་ཇུས་གཏོགས་གལ་ཆེན་ལ་བརྩི་དུས་གཡག་ལ་རྒྱ་གར་མི་གི་འགྲེལ་བཤད་ག་འདྲ་བརྒྱབ་རེད་ད། འགྲེལ་བཤད་ག་འདྲ་བརྒྱབ་རེད། གཡག་ལ་རྔ་མ་ཡོད་རེད། རྔ་མ་ལ་སྤུ་ཡོད་རེད། དེ་བདེན་པ་རེད། སྤུ་ཉག་མ་གཅིག་ཟེར་སྤུ་འབྲུ་གཅིག་ད་སྡོང་པོ་ཁོ་རང་གི་ད་འདྲ་གཅིག་ཤིང་ལ་ཐོགས་སོང་བ་ཡིན་ན། གཡག་དེ་གི་སྲོག་བློས་བཏང་ཟེར་ནས་མུ་གེ་ཤི་ན་ཤི་བཅུག་ཡག་མ་གཏོགས་པ་གི་གཡག་རྔ་མ་དེ་རྩ་བ་ནས་ཆད་བཅུག་གི་མ་རེད་ལབ། འཐེན་ནས་ཕར་ཆད་བཅུག་གི་མ་རེད་ཟེར། རྒྱ་གར་མིས་ལབ་རྒྱུ་རེད། དེ་དཔེ་ལ་བླངས་ནས་ཚུལ་ཁྲིམས་འདི་ནི་བསྲུང་བྱ་སྟེ། གཡང་གི་རྩེ་མོ་ཇི་བཞིན་ནོ་ཟེར་ཏེ། གཡག་རྔ་མ་གི་སྲོག་བློས་བཏང་ཟེར་སྲུང་བ་ནང་བཞིན་ཞིག་གི་ང་ཚོའི་གྲྭ་པ་དེ་ཚོས་ཚུལ་ཁྲིམས་སྡོམ་པ་སྲུང་དགོས། སྲོག་བློས་བཏང་ཟེར་སྲུང་དགོས་རེད་ལ་དཔེ་བླངས་པ་རེད། དེ་རེད། དེ་ཡིན་དུས་ད་གཡག་གི་ཡང་ཇུས་གཏོགས་ཡོད་མ་རེད་ད། གཡག་ཁོ་རང་ངོ་དགའ་ནས་རྔ་མ་ལ་ཇུས་གཏོགས་ཁོ་རང་ཡོད་མ་རེད། ཐོག་ན་ཐོག་འཐེན་ན་འཐེན། ཇུས་གཏོགས་ཁོ་རང་མི་དེ་ཚ་ན་ཚ་གི་ཡོད་ཀྱི་རེད་བ། ཇུས་གཏོགས་ཁོ་རང་ཡོད་མ་རེད། ཡིན་ནའི་རྒྱ་གར་བ་གི་གཡག་རྔ་མ་དངོས་གནས་ག་འདྲ་བྱེད་གི་ཡོད་ཧ་མ་གོ་ནས་སྲོག་བློས་བཏང་ཟེར་ནས་གཡག་རྔ་མ་སྲུང་སྐྱོབ་བཟོ་གི་རེད་ལབ་རེད་ཁོ་དེ། དེ་འདྲའི་ཆགས་འདུག་དེ་ཡིན་དུས་ཅག་ད་ང་ཚོ་དེ་ཙམ་ཧ་གོ་མ་རེད། དེ་ཡིན་དུས་ད་བདེ་བ་ཅན་དེ་ཚོ་ལ་ང་ཚོ་ཧ་གོ་མ་རེད་པ་ད། ཡིན་ན་ཡང་ད་དེ་ཚོའི་གི་སྐོར་དེ་ཚོ་ཐམས་ཅད་དེ་ནས་ཚོར་དེ་ནས་འགྲེལ་བཤད་བརྒྱབ་ནས་ལྷ་ཡི་གི་ཡུལ་དེ་ཉིད་ལ་དུས་འདི་ཚོ་ཡོད་རེད་ཟེར། མིའི་ཆ་རྐྱེན་དེ་ཚོ་བཤད་བཞག་རེད་ད། མིའི་ཆ་རྐྱེན་དེ་ཚོ་བཤད་བཞག་རེད་ད། དེ་རྒྱ་གར་གི་ལྷ་བཤད་ར། རྒྱ་གར་ལྷ་བཤད་དུས་མང་ཆེ་དམར་རེང་མ་རེད་ལོ། ཁོ་ཚོ་ཚ་བ་ལུང་པ་ནང་ཡིན་དུས་དེ་ནས་དམར་རེང་མ་རྒྱན་བཏགས་འདུག་བ་ཡ། བོད་གི་ལྷ་དེ་ཚོ་ཚང་མ་དུག་ལོག་གོན་ལྷམ་གོག་གོན་དེ་ནས་མཚམས་མཚམས་ཆོས་སྐྱོང་དེ་ཚོ་ལ་ལྷམ་གོག་གོན། དེ་གང་ཟེར་བོད་ས་ཆ་གྲང་མོ་རེད་བ། ལྷ་ལ་ལྷམ་གོག་གོན་ཚང་མ་གོན་ཤོར་གོ་དེ་རེད། དེ་འདི་དངོས་གནས་ག་རེ་ཡོད་ང་ཚོ་ཧ་གོ་གོ་མ་རེད། ད་དེ་རེད། དེ་དཔེ་ལ་ད་དེ་དངོས་ཡོད་གནས་ཚུལ་རེད། ད་དངོས་ཡོད་གནས་ཚུལ་གང་འདྲ་ཡོད་ཧ་གོ་གོ་མ་རེད། ཡིན་ནའི་དེ་30་རྩ་3་དེ་ཚོ་ལ་ཆེ་བརྗོད་བཤད་པའི་གནས་སྐབས་སུ་ལ་རྒྱ་གར་གྱི་རྒྱལ་པོ་དེ་ཚོ་ཆེ་བརྗོད་བཤད་རེད་བ། རྒྱ་གར་གྱི་རྒྱལ་པོ་དེ་ཚོ་ཚ་དེ་ནང་དེ་ཚོ་ཆོས་ལ་སྤྲོ་ལ་འགྲོ་གི་འདུག་བ། དེ་ནས་ཁོ་ཚོ་བོད་ཁང་པ་སྒོ་ཡག་པོ་ཆགས་དགོས་རེད་མ་གཏོགས་གྲང་ངར་གྲང་མོ་རོགས་ད་ནི། རྒྱ་གར་གྱི་ཁང་པ་དེ་ཚོ་བསིལ་བོ་བསིལ་དགོས་དུས་ལྷ་ཁང་ལ་སྒོ་བརྒྱད་གཏོར་ནས་དེ་ནས་ཚོ་བསིལ་བོ་ཡོང་ཡག་ཡོད་པ་དང་། བསིལ་ཁང་ཞིག་སྒོ་གོང་དེ་ཉིད་ལ་སྟེང་ནས་མར་བཀབ་བཞག་པ། ཕ་ག་ཚོ་ག་གཡས་གཡོན་མདུན་རྒྱབ་བཞི་ནས་རླུང་ཡོང་ས་ཡོད་པ་བཟོས་བཞག་པ། དེ་ཚོ་ཐམས་ཅད་ཟེར་ནས་བསྡད་འདུག་བ། ཅེས་དེ་ནས་མེ་ཏོག་ལྡུམ་ར་དེ་ཚོ་ཡག་པོ་བཟོ་འདུག་འཆམ་འཆམ་འགྲོ་ས། བོད་ནི་མེ་ཏོག་ལྡུམ་ར་བཟོ་དགོས་མ་རེད། གང་ཟེར་ན་རི་ཐང་ཡོངས་རྫོགས་མེ་ཏོག་ལྡུམ་ར་རེད། དམིགས་བསལ་བཟོ་དགོས་ཡ་བྱ་བ་མ། རྒྱ་གར་བཟོ་ནུ་དགོས་འདུག་བ། དེ་ཚོ་བཟོས་བསྡད་ར། དེ་ནས་ཆོས་ཁ་ལ་དེ་ནས་ཉ་ཞོ་དེ་ཚོ་ཟེར་འདུག་ཁོ་ཚོས་ཉ་ཞོ་ཟ་འབབ་ཅོག་དེ་ཚོ་དང་ཨོ་དེ་ཚོ་འགྲེལ་བཤད་རྒྱབ་རེད་ད། རྒྱ་གར་གྱི་རྒྱལ་པོ་དེ་ཚོའི་ལུགས་སྲོལ་ལ་བརྩིས་ནས་དེ་ང་ཚོས་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་དེ་ཚོ་སྔ་མོ་རྒྱ་གར་གྱི་རྒྱལ་པོ་དང་བཙུན་མོ་དེ་ཚོའི་ཆས་རེད་ལོ། མ་རེད་མ་ག་ཡ་ཟེར་དེ་དེ་སྔོན་མ་ནས་ནུ་མ་ཡོད་ཚོ་དེ་ནས་ལྷ་མོ་ཚོ་བཅར་འདུག་ད་དེང་སང་ལྷ་དེ་ཚོ་ལ་ནུ་ཤོབ་རེ་རེ་སྐོང་ཆོག་གི་འདུག་ལྷ་གསོལ་མཁན་མང་ཆེ་ནེ་པ་ལ་རེད་བ། ང་ཚོའི་ལྷ་གསོལ་མཁན་མང་ཆེ་ནེ་པ་ལ་རེད་བ། དེ་ནེ་པ་ལ་དེ་ཚོས་བཟོས་ནས་རེད་ཟེར། སྔ་མོ་དེ་ནི་ཚེ་རིང་མ་བཅར་ར། དུག་ལོག་ཡོད་མཁན་ཡོད་རེད་ད། དུག་ལོག་མེད་མཁན་ཡོད། དུག་ལོག་མེད་མཁན་ནི་མ་རེད་མ་ནི་མ་གཏོང་དེ་ལས་ཡོད་རེད། པར་ཆེན་ཆུ་ལེན་ལ་ཚེ་རིང་མ་ཞིག་སྐྱེས་འདུག་ཨ་ཕ་སངས་རྒྱས་སི་འབྲུག་པ་ཞིག་ཁུ་སྐྱེས་རེད། ནུ་ཤོབ་ཡག་པོ་ཞིག་སྐོང་རྒྱག་རྒྱུ་ད། དེ་གྲུ་གསུམ་དུ་དེ་སྐྱེས་མི་འདུག་ད་གྲུ་གསུམ་དུ་དེ་མ་བཟོས་ནས། ཁ་བཏགས་འདྲ་བོ་ཞིག་ཕར་དཀྲིས་བསྡད་པ་འདྲ་བཟོས། དེ་རིན་པོ་ཆེའི་ལམ་སྟོན་ཡིན་ཟེར་རོ། ཁ་བཏགས་འདྲ་བོ་ཚོ་ལེབ་ལེབ་ཞིག་བཟོས་རོ་ནུ་ཤོབ་དེ། དེའི་གི་བར་ཐག་དབུ་དེ་ནས་བཅིངས་བསྡད་པ་འདྲ་བོ། ཕར་ཁ་གཉིས་ནས་བཅིངས་བསྡད་པ་འདྲ་ཞིག་དེ་ནུ་ཤོབ་ཏག་ཏག་གཏོང་རོ། དེ་འདྲ་བཟོས་ཀྱི་འདུག་དེ་འདྲ་དེ་འདྲ་བཟོས་ཏེ་རྒྱ་གར་གྱི་ཆས་རང་རེད། དེ་རེད་དེ། མ་ཧཱ་བྷ་ར་ཏ་དེ་ཚོ་འཁྲབ་པ་ཁོ་རྒྱ་གར་གྱི་འཁྲབ་པ་འདུག་བ། དེའི་གནས་སྐབས་སུ་ལ་ང་ཚོའི་གི་ལྷ་ལ་བཤད་བསྡད་ཡག་གི་རིག་སྔགས་དང་དེ་ཚོ་གོང་ནས་རྒྱུག་འགྲོ་ནས་འཁྲབ་བསྡད་ཀྱི་འདུག་བ། དེ་ཁོ་མིའི་ལོ་རྒྱུས་དེ་བཤད་རེད་ད། ད་མིའི་ངོ་ཅིག་ཤར་ཡག་དགོས་ར། ད་ཅིག་ཡོད་རེད་ལབ་ན། ད་ཅིག་ཤེས་དགོས་ར། ཅིག་ཤེས་དགོས་ད་དེ་ཤར་རོགས་བྱེད་གི་མ་རེད་དེ། ཤར་རོགས་མི་ཟེར་དུས་སངས་རྒྱས་ཀྱི་དེ་གསུངས་ཡོད་དོ། 30 རྩ་གསུམ་དེ་ཚོ་ལ་ཐུགས་བཞེད་དོ། དེ་ཚོ་ལ་ཁྱད་ཆོས་དཔེ་དྲག་མོ་ཡོད་རེད་ཟེར། ད་དེ་ལ་ཁྱད་ཆོས་ག་རེ་ཡོད་ཨ་གོ་གོ་མ་རེད། གང་ལྟར་ད་སྐྱིད་པོ་ཡོད་རེད་ད། ད་ང་ཚོས་ལབ་ན་ཁོ་རང་ཚོ་བློ་ལ་འགྲོ་བོ་གི་སྐྱིད་པོ་དེ་ཡོད་རེད། དེ་ནས་དེ་ཚོ་ལ་དེ་ནས་ཁ་ལག་དེ་ཚོ་ཡང་དེ་ནས་བཙོ་གྲབས་བྱེད་མ་དགོས་པ་དེ་ཚོ་དེ་ག་ཚོད་འབྱུང་ཡ་ཡོད་རེད་ཟེར་བཤད་ར། ལས་དེ་དབང་གི་རེད་ལབ་ར། ཁོ་ལས་ཀ་བྱེད་གི་མ་ད་ཡག་ཏུ་འགྲོ། དེ་དེ་ག་ནང་བཞིན་ང་ཚོ་མི་ཡི་ནང་ལོགས་ལ་ཁ་ཤས་ལས་ཀ་ཞེ་དྲག་བྱེད་མི་དགོས་པ་ཚོར་ཡག་པོ་གྲུབ་བསྡད་མཁན་དཔེ་སྐྲག་མི་འདུག་དེ་དཀོན་མཆོག་མཁྱེན་ས་ནི་ང་དེ། དེ་ནས་ང་ཚོ་སྙིང་རྗེ་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ད་དཔེ་དཔལ་འབྱོར་དམན་པོ་རེད་ད་ལས། དེ་ཚོ་ག་དེ་ནས་ཉིན་མཚན་གྱི་ལས་ཀ་ལས་ནས་པར་དེ་ཚོ་དང་གློག་བརྙན་དེ་ཚོ་ནང་བཏང་པའི་གནས་སྐབས་སུ་ལ་སྐྱེ་དམན་དེ་ཚོ་སྤུ་གུ་རྒྱབ་ལ་འཁོར་ནས་སྙིང་རྗེ་ལས་ཀ་ལས་ནས་དེ་འདྲ་སེ་རྒྱུག་དུས་ཡང་ཁ་ལག་འདང་མ་འདང་རེད་ད་ལས། ཁ་ལག་འདང་མ་འདང་དེ་གཅིག་གོ་ད། ད་མི་ཕྱུག་པོ་དེ་ཚོ་གཅིག་བསམ་བློ་བཏང་དུས་ཁོ་ཚོ་མང་ཆེ་ད་འཆར་གཞི་རྒྱག་གོ་རེད་མ་གཏོགས་མང་ཆེ་འཆམ་འཆམ་འདྲ་བོ་ད་དེ་ཚོ་ཉམ་ཐག་འགྲོ་ད། ཁོ་ཚོའི་གི་དེ་ནས་ཚུར་ཡོང་སྒོ་དེ་ད་ཧ་གོ་རེད། ད་ཁྱེད་ཚོ་བསྟན་ཡོད་འགྲོ། ད་ལོ་ནས་གཅིག་ལ་སུས་རྩིས་རྒྱག་པའི་ཁག་ཐེག་མི་ཤེས། འཛམ་བུ་གླིང་གི་དེ་ནས་པེ་ཤ་ཡོངས་རྫོགས་དེ་ཁག་གཉིས་ལ་བགོ་རོ། དཔེ་འཛམ་བུ་གླིང་རེད་ད། རྒྱ་གར་གཅིག་པོ་མ་རེད། རྒྱ་ནག་མ་རེད། ཨ་རི་གཅིག་པོ་མ་རེད། འཛམ་བུ་གླིང་གི་པེ་ཤ་ཡོངས་རྫོགས་དེ་ཚོ་བསྡོམས་ནས་ཕར་ཁག་བགོ་ཚར་དུས། འཛམ་བུ་གླིང་གི་དེ་ནས་ནང་ལ་ཡོད་བསྡད་པ་ཨ་རི་གཙོ་བོ་རེད་འདུག་མི་ལྔ་ཙམ་འདུག་བ། མི་བརྒྱད་ཀྱི་ལག་པ་ནང་ནས་པེ་ཤ་དེ་འཛམ་བུ་གླིང་མི་ཡོངས་རྫོགས་ཀྱི་པེ་ཤ་ཕྱེད་ཀ་དེ་ཡོད་ད། མི་བརྒྱད་ཀྱི་ནང་དེ་ནང་ནས་མི་ལྔ་ད་ཨ་མི་རི་ཀ་རེད་འདུག་བ། ཁོ་ཚོའི་ལག་པ་ལ་ཡོད་རེད་ད། ཁྱེད་གཉིས་སྐད་ཆ་མ་རེད་ད། རྒྱ་གར་སྐད་ཆ་མ་རེད། རྒྱ་ནག་སྐད་ཆ་མ་རེད་ད། འཛམ་གླིང་གི་པེ་ཤ་ཡོངས་རྫོགས་ཀྱི་ཕྱེད་ཀའི་ལྷག་ཙམ་ཁོ་ཚོའི་ལག་པ་ནང་ལ་ཡོད་རེད་དེ། ཁོ་ཚོའི་དབང་འོག་ལ་ཡོད་རེད་དེ་རེད། ད་དེ་ཚོ་གི་ངོས་ནས་ཉི་མ་གཅིག་ལ་དཀའ་ལས་རྒྱག་ལས་རྒྱག་སྟངས་ཙིག་ལྟ་ལྟ་བ་ཡིན་ཅི་ད་བསམ་བློ་བཏང་ཚེ་ཆ་གི་ན་ཁོ་ཚོ་ཡག་གོ་རོ་བ་དང་། ཀ་བ་ང་ཚོའི་རུང་ཚང་དུ་སུ་རྡོ་རྡུང་བ་ནང་བཞིན་དཀོན་མཆོག་མཁྱེན་ཆག་ཆག་ཟེར། དེ་འདྲ་དཀའ་ལས་ཤིག་ག་བ་ཡོད་རེད། ཁོ་ཚོ་ལ་རྩ་བ་ནས་ཡོད་མ་རེད་ད། ཡིན་ནའི་ཁོ་ཚོ་ལས་སླ་བོ་བྱས་ནས་དེ་བྱས་འགྲོ་གི་འདུག་ད། དེ་འདྲ་རེད། ང་ཚོ་རེ་བ་ཅིག་ཁ་ཤས་ནས་དེ་ནས་པར་བརྡིབ་ས་མ་རྙེད་ནས་དཀོན་མཆོག་མཁྱེན། རྒྱ་གར་ནང་ལོགས་ནས་ཧི་རོ་དང་ཧི་རོ་ནི་དེ་ཚོ་དཔེ་གལ་ཆེན་པོ་བརྡིབ་ས་མ་རྙེད་ནས་དཔེ་སྤྲང་པོ་འཇོག་དགོས་འདུག་ར། ང་ཚོ་ནི་པར་བརྡིབ་རོགས་ཅིག་བྱས་ནས་བརྡིབ་རོགས་བྱེད་གི་མ་རེད་ཁོ་དེ་ཚོ། ལས་ཀྱི་སྐུ་ཐང་ཟེར་དུས་ཁོ་ཁྱད་པར་སྤྲང་མོ་འདུག་བ། ལས་ཀ་བྱེད་མི་དགོས་པ་དེ་འདྲ་དེ་འདྲ་བྱས་ནས་དེ་ཆགས་པ་རེད། དེ་ནས་དེ་ཡག་ག་དེ་ཚོ་ར་ད་སྡུག་ག་དེ་ཚོ་འདྲ་བོ་ཞིག་ཡིན་ན། དཀོན་མཆོག་མཁྱེན། ཁྱེད་ས་ནས་བསམ་སོང་ན་དམྱལ་བ་དང་ཡི་དྭགས་དེ་ཚོ་དེ་ནས་དགོས་གི་མ་རེད་ཡ། ལས་ཀ་གང་བྱེད་དགོས་མ་རེད། ཉེས་པ་བཅད་ཡོང་རེད་དང་ཆད་པ་བཅད་ཡོང་རེད། གང་གང་བྱེད་དགོས་མ་རེད། དམྱལ་བའི་སེམས་ཅན་དེ་ཚོ་མཚམས་མཚམས་ནས་ནམ་མཁའ་ནས་སྐྲག་སྐྲག་རེད། མཚམས་མཚམས་ཁོ་རང་གི་རང་བཞིན་གྱིས་ཤི་གི་རེད་གོ། དམྱལ་བའི་སེམས་ཅན་ལ་གཅིག་ཏུ་ཡོད་མ་རེད། ལོག་ལྟ་ཡོད་མ་རེད། གང་ཟེར་ན་རྒྱུ་སྔ་མ་འདི་བསགས་བཞག་པ་དང་འབྲས་བུ་འདི་འདི་ང་ལ་ཁོ་མངོན་སུམ་ཆགས་བསྡད་དུ་རེད། ལོག་ལྟ་ཡོད་མ་རེད་དམྱལ་བའི་སེམས་ཅན་ལ། ཨོ་དེ་འདི་དེ་ནས་ཉེས་པ་གཅིག་གཅིག་གཅོད་དགོས་མ་རེད། ད་མེད་ལ་ཟེར་ཡ་དོ་གང་བྱེད་དགོས་མ་རེད། དེ་ང་ཚོ་འདི་ཚོ་ནས་ནས་དེ་འདུག་བ། ཁྱི་ལ་སོགས་པ་དང་མི་གཉོམ་ཆུང་དེ་ཚོ་དོན་དག་ཅང་མེད་ན་རྡུང་ཤོག་འདུག་རོ། ཅང་མེད་ན་རྡུང་། གང་གང་བྱེད་མ་དགོས་ན་ཁོ་རྡུང་ཤོག་འདུག་བ། དེ་འདྲ་བྱེད་དུ་འོ་ད་དེ་རེད། ད་ཡིན་ནའི་སྤྱིའི་ཆ་ནས་མིའི་འགྲོ་བ་དེ་ལས་ཀ་ལས་མཁན་རེད་བ། ཡང་ཁོ་རང་ལས་ཀྱི་སྐུ་ཐང་བཟང་ངན་ག་རེ་ཡིན་ན་ལས་ཀ་ལས་མཁན་རེད་ད། ཡག་ག་བྱེད་དགོས་ན་ཁྱོད་རང་ཚོ་འབད་བརྩོན་བྱེད་དགོས་མ་གཏོགས་འབབ་ཡོང་གི་མ་རེད། གནམ་ནས་འབབ་གི་མ་རེད། ས་ནས་བྱེད་གི་མ་རེད། དེ་རེད། གང་ཞེ་ན་ད་ལྟ་དཔེ་ཆ་དེ་ཚོའི་ནང་ལོགས་ནས་འཛམ་གླིང་ལས་ཀྱི་ས་པ་ལབ་ཡོད་རེད། འཛམ་གླིང་ལས་ཀྱི་ས་པ་ཟེར་དུས་འཛམ་བུ་གླིང་ནས་ང་ཚོས་ད་འདི་ས་གོ་ལ་རྡོག་རྡོག་འདི་མ་ཡིན་འདུག་བ། ལས་ཟེར་ཡ་དེ་ནི་ལས་ཀ་རེད། ས་ཟེར་ཡ་དེ་ཉིད་ནི་ས་ཆ་རེད། པ་དེ་ཉིད་ནི་བདག་སྒྲ་རེད། དོན་དག་རྡོག་རྡོག་ག་རེ་ཟེར་ན་ལས་ཀ་ལས་སའི་ས་ཆ་ཟེར་རེད། འཛམ་བུ་གླིང་འདི་ལས་ཀ་ལས་སའི་ས་ཆ་རེད། ད་བསྟན་དུས་དེ་བཟང་ངན་གཉིས་ཀ་ལས་ཀ་བྱེད་དགོས་རོ། ཡག་ག་ཡིན་ན་ལས་ཀ་ཟེར་འབད་བརྩོན་ཟེར། དེ་ནས་ཕྱི་རྒྱལ་ཨ་རི་དང་ཡུ་རོབ་དེ་ཚོ་ཐམས་ཅད་ཅིག་ཟེར་དུས་དཀོན་མཆོག་མཁྱེན་ལས་ཀ་ཅིག་ཟེར་ནས་དེ་ངས་ལབ་ཡིན་པ། དེ་འདྲ་རེད། ང་སྤུན་ཀྱག་ད་ཁོ་ཕར་འགྲོ་དགོས་ལབ་འདུག་ཕ་རན་སི་ག་དེ་ནས་རྒྱལ་ས་པེ་རི་སི་ལ་ཡོད་རེད། ད་ཁོ་ཟ་ཁང་ནང་ལས་ཀ་ལས་ཀྱི་ཡོད་ལབ། ད་ལས་ཀ་ལས་ཉི་མ་གཅིག་ངེད་གཉིས་བདེ་བོ་ཡིན་མིན་གྱི་སྐད་ཆ་འདྲ་དྲིས་ཡིན། སྐད་ཆ་དྲིས་པའི་གནས་སྐབས་སུ་ཁོས་ང་ལན་ག་རེ་བརྒྱབ་སོང་། ད་ཉིན་གུང་རེད་ཟེར། ང་ད་ཕྱི་དྲོ་ཆགས་སོང་། ཁོས་ཉིན་གུང་རེད་ཟེར། དེ་སྐད་ཆ་བཤད་ལོང་མེད་ཟེར། གང་ཡིན་ཟེར་དུས་ང་སྐར་མ་5་ལ་གཉིད་ལོང་ཡོད་ལབ་སོང་། 5 minutes གཉིད་ལོང་ཡོད་ལབ་སོང་། དེ་ད་ངས་ཞེ་དྲག་དྲི་གི་མེད། དངོས་གནས་ཁོ་རང་བཤད་ལོང་མི་འདུག་ཁོ་དེ། ང་ཚོ་འདྲ་བོ་ཡིན་ན་སྐར་མ་5་ལ་གཉིད་དགོས་ཟེར་ན་ད་སྨྱོ་དུ་དྲན་གྱི་འདུག་ད་སྐར་མ་5་མ་གཏོགས་མི་འདུག་ག་རེ་བྱས་ནས་ཁྱོད་གཉིད་ཁུག་གི་ཡིན་ལབ་ནས་འཁྲུག་པ་རྒྱག་ནས་ང་ཚོ་འགྲོ་དགོས་རོ། སྐར་མ་5་གཉིད་བསྡད་ལོང་ཡོད་མ་རེད། ཁོ་ད་སྐར་མ་5་གཉིད་ལོང་ཡོད་ཟེར་ང་ཁྱད་ཆེ་ཟེར་ནས་བཤད་གི་འདུག་དེ་འདྲ་སེ་ལས་ཀ་བྱེད་དགོས་རེད། ཁོ་ཡར་རྒྱས་དེ་འདྲ་སེ་སོང་བ་རེད་ལོ། དེ་རེད། ང་ཚོ་དེ་ནས་ཨེ་ཤ་ཡ་དང་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ཁོ་ལས་ཀ་ཡག་པོ་བྱེད་མ་ཤེས་ར། དེ་ཉིན་གྱི་ག་དུས་ན་སྤྲང་པོ་རེད། ཆུ་ཚོད་24་ལ་སྤྲང་པོ་རེད། བོད་ཀྱི་ཁ་དཔེ་ཞིག་ལ་ན་ནིང་ཡང་ཕོ་ལོ་15། ད་ལོ་ཡང་ཕོ་ལོ་15་ཟེར། གོང་འཕེལ་ཁྱོན་ནས་འགྲོ་ཡག་མེད་པ་ཞིག་སྐད་ཆ་བཤད་ཡག་རེད། དེ་ནང་བཞིན་ཆགས་པ་རེད་པ་ད། དེ་འདྲ་སེ་ཆགས་པ་ར། ཨོ་དེ་སྡུག་ག་དེ་ཚོ་ཟེར་དུས་ཡང་ཉིན་གྱི་ཚེ་བཙོན་དང་སྲོག་ཐོག་ལ་བཏང་ཡག་དེ་ཚོ་མང་ཆེ་ལས་ཀ་བྱེད་ཀྱི་འདུག་རེད་བ། རྐུ་མ་རྒྱག་ལས་ཨེ་དྲག་ཡང་ན་མི་བསད་པ་ཨེ་དྲག་ཡང་ལས་ཀ་བྱེད་སྲིད། དེ་སྲིད་ནི་སྡུག་ག་དེ་ཚོ་ཡིན་ཚང་མ་ལས་ཀ་བྱེད་དགོས་རེད། དེ་ང་ཚོ་ད་ལས་ཀ་ཟེར་ས་ཆ་རེད་ད། ཡིན་ན་ཡང་ད་འཇིག་རྟེན་མི་གི་དེ་མཐོང་འོང་མ་རེད་ད། ང་ཚོ་ལས་ཀ་ཟེར་མཁན་ཡིན་པ་ཧ་གོ་གོ་མ་རེད་ད། ཁྱོད་ནི་ཧ་གོ་མ་རེད། ཡིན་ན་ཡང་མི་དགོས་པ་ཞིག་གི་འཛམ་བུ་གླིང་བཟོ་མཁན་དེ་ཨ་ལ་འདུག་གནམ་བདག་འདུག་ཕེ་བ་དེ་ནི་དབང་ཕྱུག་ཆེན་པོ་འདུག་ཟེར་དེ་ཚོ་སྐད་ཆ་བཤད་གི་རེད། དེ་རེད་ད། གང་ཞིག་ཡོད་པ་མི་མཐོང་མེད་མཐོང་བ་ཟེར་ཡ་དེ་ལས་ངན་སྤྲང་མོ་རེད་འདུག་བ། དེ་འདི་ཐོག་བློ་གྲོས་མེད་པ་དེ་ཚོ་ལ་མུན་ནག་དང་གཅིག་པ་རེད་འདུག་དེ་ཚོ་འདུག་རེད། དེ་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་རེད། དེ་བློ་གྲོས་ལྡན་པའི་གང་ཟག་གིས་རྒྱུ་མེད་པའི་འབྲས་བུ་ཞིག་ཤེས་བྱ་ལ་རྙེད་གི་མ་རེད་ལབ་རེད། ད་བློ་གྲོས་མི་ལྡན་པ་གིས་ད་རྙེད་གི་རེད་གོ། ཡོད་པ་མི་མཐོང་མེད་མཐོང་བ་རེད་བ། དེ་འདྲ་ཟེར་ནས་མ་ལས་གོ་རེད། དེ་འདྲ་ཟེར་ལས་ཀ་དེ་ཚོ་ཁུ་ཐང་དུ་ཟེར། ད་འདི་ཡང་དག་ལྟ། ད་ཡང་དག་ལྟ་བ་དེའི་གི་སྐོར་དེ་ཉིད་ལ་ངས་ད་ལྟ་འདི་ན་བཤད་ཡ་དེ་དགེ་10་དང་མི་དགེ་10་དེ་བཞག་ནས་བཤད་ཤོག་ཚེ་སྔ་ཟེར། ད་དེའི་ཚེ་མ་དེ་དངོས་གནས་ཟེར་ན་མི་གཡོ་བ་ལས་རྒྱུ་འབྲས་འདྲ་བོ་ཞིག་ག་འདི་ན་འདི་གྲས་རེད། དེའི་གྲས་ད་དེ་ལས་ཀ་དེ་ཏོག་ཙམ་མ་འདྲ་ར། དགེ་10་དང་མི་དགེ་བ་10་ཟེར་ཡ་དེ་ལུས་ངག་རེད། འཇིག་རྟེན་མང་ཆེ་ལུས་ངག་གཉིས་ཀྱི་ལས་ཀ་བྱེད་ཀྱི་རེད་བ། གཙོ་གདོང་ཟེར་ལས་དེ་ར་དེ། དེ་ནས་ད་ལྟ་གཅིག་དེ་གཙོ་སེམས་རེད། སེམས་རེད་བ། དེ་ནས་མི་གཡོ་བ་ལས་རྒྱུ་འབྲས་ཟེར་ཡ་དེ་སེམས་ཀྱི་དབང་གིས་ར། ཨོ་དེ་འདྲ་རེད། དེ་འདྲ་དེ་ངས་དེ་ནང་ན་དགེ་10་དེ་གཙོ་བོ་ཟེར་ནས་བཤད་ཤོག་རེད། ད་དེ་ནང་ནས་མི་དགེ་10་དང་དགེ་བ་10་ཟེར་ཡ་དེ། སྤྱིར་བཏང་འདི་གི་ལས་ཀྱི་རྣམ་གཞག་ཞིག་འདུག་བ། དཀོན་མཆོག་གིས་ཡང་དུས་སུ་འཕྲོ་བརླག་འགྲོ་གི་འདུག་དེ་ནི་བསམ་གྱིས་མི་ཁྱབ་པ་རེད། དངོས་གནས་ལས་ཟེར་ཡ་དེ་བསམ་གྱིས་མི་ཁྱབ་པ་རེད། སྤྱོད་འཇུག་གི་ནང་ལོགས་ལ་ཚིག་ཞིག་ཡོད་རེད། ལས་ཚུལ་བསམ་གྱིས་མི་ཁྱབ་པ་ཐམས་ཅད་མཁྱེན་པ་ཁོ་ནས་མཁྱེན། ལས་ཀྱི་ཚུལ་དེ་བསམ་གྱིས་མི་ཁྱབ་པ་རེད་ཟེར་བ་ཞིག་ཡོད་རེད་ད། ད་ཁོ་ལ་ཁྱད་མཚར་ག་ཡོད་ཟེར་ན། ད་ཁོ་ལ་དངོས་གནས་རྨི་ལམ་སྐྲག་ག་འཁྲུག་སོང་བ་འདྲ་ཡོད་རེད། ལས་ཟེར་ཡ་དེ་ལ། རྨི་ལམ་སྐྲག་ག་འཁྲུག་སོང་བ་འདྲ་ཡོད་རེད། ད་ཕྱོགས་གཅིག་ནས་ལྟ་དུས་དེ་ནི་ལས་དེ་བསླུ་མེད་རེད་པས་ཟེར་དུས། ལས་ཀ་དེ་གཅིག་བྱས་ཚར་བ་རྗེས་ཐོག་ལ་རྗེས་མ་100%ཐམ་པ་བསླུ་མེད་རེད་པས་ཟེར་དུས་ཡིན་པ་འདྲ་བོ་ཡོད་རེད་ཁོ་ལ། ཡིན་པ་འདྲ་བོ་ཡོད་རེད་དེ་རེད། ད་ཡང་ཕྱོགས་གཅིག་ནས་ལས་དེ་ཉིད་ལ་ཁྱོན་ནས་བཟོ་བཅོས་རྒྱག་ཡ་མེད་ནས། ཁོ་རང་ལས་དེ་ག་རེ་དོག་ཡོང་ན། ལས་ཀ་ག་རེ་རི་མོ་འདྲ་བོ་དེ་དོག་ན་དེ་མ་གཏོགས་བཅོས་ཡ་ཁྱོན་ནས་ཡོད་མ་རེད་པས་ཟེར་དུས་ཡིན་པ་འདྲ་བོ་ཡོད་རེད་ཁོ་དེ་རེད། ཡང་ཕྱོགས་གཅིག་ནས་ལྟ་དུས་གནས་སྐབས་སུ་ལས་ཀ་དེ་ལ་བཅོས་ཡ་ཡོད་རེད་པས་ཟེར་དུས་ཡང་ཡོད་པ་འདྲ་བོ་ཡོད་རེད་ཁོ། ང་རང་གིས་བཅོས་ཡ་ཡོད་རེད། གཞན་གྱིས་བཅོས་ཡ་ཡོད་རེད། བཅོས་ཡ་ཡོད་པ་འདྲ་བོ་ཡོད་རེད་དེ་རེད། ད་ཡང་ཕྱོགས་གཅིག་ནས་དེ་ནི་ལས་ཟེར་ཡ་དེ་དེ་ནི་ལས་དགེ་བ་ཡིན་ན་དེ་ནི་དེའི་གི་གཉེན་པོ་དེ་ནི་ད་ལྟ་ཞེ་སྡང་གི་དེ་ནི་མེད་པ་བཟོ་ཡ་ཡོད་རེད་པས་ཟེར་དུས་ཡོད་པ་འདྲ་བོ་ཡོད་རེད། སྡིག་པ་མི་དགེ་བ་དེ་ཚོ་བཤགས་ན་དག་ཡ་ཡོད་རེད་པས་ཟེར་དུས་ཡོད་པ་འདྲ་བོ་ཡོད་རེད། ད་ཚང་མ་ད་འདྲེས་བདེ་འབྱུང་འགྲོ་ཡོད་རེད་ད། ཚང་མ་ཡང་ཡོད་མ་རེད་པས་ཟེར་དུས་ཡང་མེད་པ་འདྲ་བོ་ཡོད་རེད་ཁོ་དེ་རེད་ད། ཚང་མ་འདྲེས་འཇོག་འགྲོ་ཡོད་ར། ད་དེའི་རྒྱུ་མཚན་ལ་བརྟེན་ནས་ལ་ཏོ་ས་བི་རྒྱུན་མཐའ་ལས་བཞུགས་པ་དེ་ཚོ་ཧ་གོ་གི་མ་རེད་ལབ་འདུག་ཧ་གོ་གོ་མ་རེད་ད། ཁྱད་མཚར་སྐྲག་མ་རེད། ད་ང་ཚོས་དུས་རྒྱུན་བཤད་བསྡད་ཡ་དེ་རེད། མདོ་ནང་ནས་དཔེ་ལུང་དུ་ཡང་ནས་ཡང་དུ་བར་དུ་ལུས་ཅན་དག་གི་ལས་རྣམས་ནི་བསྐལ་པ་བརྒྱར་ཆུད་མི་ཟ་ཟེར་དུས་བསླུ་མེད་ཡིན་པ་བཤད་ར། ད་བསླུ་མེད་འདྲ་བོ་ཡོད་རེད། ད་བསླུ་མེད་འདྲ་བོ་ཡོད་རེད། ཁ་སང་ངས་བཤད་བསྡད་ཡ་དེ་རེད། དེ་ནི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་བསྡད་པའི་གནས་སྐབས་སུ་ལ་སེར་སྐྱའི་གྲོང་འཕགས་སྐྱེས་པོ་གིས་གཏུ་བཅོམ་ཞོག་པའི་གནས་སྐབས་སུ་ལ་སངས་རྒྱས་གཟིགས་བསྡད་རེད་ད། གཅིག་གིས་བཅོས་ཡ་མེད་པ་འདྲ་བོ་ཡོད་རེད་དེ་རེད། ད་ཡང་བཅོས་ཡ་ཡོད་པ་འདྲ་བོ་ཡོད་རེད་དེ་རེད། བཅོས་ཡ་ཡོད་པ་འདྲ་བོ་གང་ཡོད་རེད། དེ་ནས་ང་ཚོས་གི་དེ་ནས་དབང་རྣམ་པ་བཅུ་ལབ་གོ། དབང་རྣམ་པ་བཅུ། དབང་བྱ་བ་རྣམ་པ་བཅུ་ཟེར་བའི་གནས་སྐབས་སུ་ལ་ལས་ལ་དབང་བ་ལབ་རེད། ལས་ལ་དབང་བ་ཟེར་དུས་ཁོ་རང་མ་ཚད་མི་གཞན་དག་གདུལ་བྱ་དེ་ཚོའི་ལས་ཡར་མར་བསྒྱུར་ཆོག་རེད། སངས་རྒྱས་ནི་ལས་ལ་དབང་བསྒྱུར་ནས་བསྒྱུར་ཆོག་ཡ་ཡོད་རེད་ལབ། དེའི་ག་བ་ཚེ་ཡ་རེད། ད་ནི་དཔའ་བོ་གཙུག་ལག་ཕྲེང་བའི་སྤྱོད་འཇུག་གི་འགྲེལ་ཆེན་དེའི་ནང་ལོགས་ལ་ལབ་འདུག་བ། དེ་ནས་རྒྱུ་དཔལ་འབྱོར་དངོས་གནས་ཡོད་པ་ཟེར་དགོས་ན་ཁྱོད་རང་ཚོ་ཚོགས་བསགས་སྒྲིབ་སྦྱང་གྱིས། ད་དེ་དངོས་གནས་རྒྱུ་འབྲས་ཀྱི་ཡོང་སྟངས་རེད་འདུག་བ། མ་གཏོགས་གཡང་སྐྱབས་རྩ་བ་ནས་མ་བཅའ་ཟེར། གཡང་སྐྱབས་ཟེར་བ་ཞིག་བཅའ་ཡ་འདུག་བ། དེ་མ་བཅའ་ཟེར། གང་ཡིན་ཟེར་ན་དེའི་གི་ཕམ་ཁ་སྤྲང་མོ་ཞེ་པོ་སྤྲད་གི་རེད་ལབ་འདུག་བ། གང་བྱེད་དགོས་ཟེར་དུས་སྤྱིར་བཏང་ལས་འབྲས་བསླུ་མེད་རེད། ཡིན་ན་ཡང་ལས་དེ་ལ་ཏོག་ཙམ་བཅོས་ཡ་ཡོད་རེད་ཟེར། ཡ་མ་བསྒྱུར་ཡ་ཡོད་རེད་ཟེར་དེ་རེད། དེ་ཡིན་དུས་ད་ལྟ་དེ་ནས་འཇིག་རྟེན་པའི་དེ་ནས་རྒྱལ་པོ་ལ་སོགས་པ་མང་པོ་དེ་ཚོ་གི་དེ་འདྲ་སེ་བལྟས་ཡོང་དུས་ཁོས་དངོས་གྲུབ་སྟེར་ཟེར་ཡ་དེ་ཁོ་གི་དངོས་གྲུབ་སྟེར་ཡ་ཞིག་ཡོད་པ་རེད་མི་འདུག་བ། ང་ཚོའི་ལས་དེ་ཚོ་བསྒྱུར་ཆོག་གི་རེད་ཟེར། བསྒྱུར་ནས། དེ་ནས་ག་འདྲ་སེ་བསྒྱུར་དགོས་རེད། སྐྱེ་བ་ཕྱི་མ་ལྷ་དང་མི་ལ་སོགས་པ་ལུས་རྟེན་མང་པོ་ཞིག་ཐོབ་སའི་དགེ་བ་ཡོད་ར། དེ་ལུས་རྟེན་འདིའི་སྟེང་ནས་སྙན་གྲགས་དང་དཔལ་འབྱོར་ཏོག་ཙམ་ཐོབ་པ་ཞིག་སྲིད། མ་རྩ་འདྲ་བོ་དང་ཕར་འཕྲོ་བརླག་འགྲོ། རྗེས་མ་རེད་དུ་སྐྱེ་བ་ལྷ་དང་མི་ལ་སོགས་པ་ལུས་རྟེན་ཚོ་ཁྱོན་ནས་ཐོབ་རྩིས་མེད་པའི་དེ་འདྲ་སེ་ནས་བསྒྱུར་འགྲོ་གི་རེད་ལབ་འདུག་བ། འོ་དེ་འདྲ་སེ་བསྒྱུར་ཡ་ཡོད་རེད། མི་ཡི་ཅིག་བསྒྱུར་ཡ་ཡོད་རེད། ཆེ་ས་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་བསྒྱུར་ཡ་ཡོད་རེད། ཆུང་ས་ནས་འཇིག་རྟེན་པའི་ལྷ་འདྲེ་དེ་ཚོ་བསྒྱུར་ཡ་ཡོད་རེད། ད་དེ་ག་བ་ཚེ་རེད། ཡང་མཚམས་མཚམས་བསྒྱུར་ཡ་ཡོད་རེད། ང་རང་གིས་བསྒྱུར་ཡ་ཡོད་རེད་དེ། ང་རང་གིས་བསྒྱུར་ཡ་ཡོད། དཔེར་ན་ང་ད་ལྟ་འདྲ་བོ་ཞིག་ལས་ངན་བསགས་ནས་ཆོས་ལ་བརྟེན་པའི་ལས་དེ་ལས་པའི་སྡིག་པ་ཆེ་ཤོས་ར་དེར་བརྟེན་ནས་སྐྱེ་བ་ཕྱི་མ་ངན་སོང་ལ་སྐྱེ་ཐག་ཆོད་འདྲ་བོ་ཞིག་ཡོད་པའི་དབང་དུ་བསམ་བཏང་ན། ཡང་དད་པ་དང་དགེ་བ་འདྲ་བོ་དེ་གི་ངས་གཅིག་བསྒྱུར་ཤོག་པའི་གནས་སྐབས་སུ་ལ་མཚམས་བསྐལ་པ་ཚུན་ཆད་ལ་བཏང་ཤོག་རེད། དེའི་གོང་དེ་ནས་ལ་བདེ་སྐྱིད་ཡང་ཕུན་སུམ་ཚོགས་པ་ཟེར་ནས། དེ་ན་ཡར་བཏང་ཤོག་རེད། ད་ཕུན་སུམ་ཚོགས་པ་ཟེར་བཏང་ཤོག་རེད་དེ་རེད། དེ་ག་ནང་བཞིན་གྱི་དེ་ནས་ཆོས་ཡག་པོ་སྒྲུབ་ཡོང་པའི་གནས་སྐབས་སུ་སྐྱེ་བ་ཕྱི་མ་ངན་སོང་ལ་སྐྱེ་ངེས་ཀྱི་ལས་ཡིན་པ་ནས་ད་ལྟ་དགེ་བ་རླབས་ཆེན་སྒྲུབ་འདུག་དེ་ངན་སོང་ལ་མི་ལྷུང་མེད་པ་ཆགས་ནས་དེ་ནས་ལུས་རྟེན་འདིའི་སྟེང་ནས་ཡར་སྨིན་མིན་འགྲོ་གི་རེད། དེ་ནི་དཔེར་ན་ད་སྤྱོད་འཇུག་ནང་ལ་མ་རེད། ད་དེ་ཐར་མདོ་ནང་ནས་གསུངས་ཡོད་རེད། ངན་སོང་ལྟུང་བ་སྡིག་ཡོད་ཀྱང་མགོ་བོ་ན་བ་ཙམ་གྱིས་འགྱུར། དངོས་གནས་ཟེར་ན་ལས་དེ་ངན་སོང་ལ་ལྟུང་ཡག་འདྲ་བོ་རེད། ད་ཡིན་ནའི་མགོ་བོ་ན་བ་ཙམ་གྱིས་འགྱུར་ཐུབ་ཀྱི་རེད་ད། རྒྱུ་འགྲོས་ལགས་རེད། ད་དེ་ཚོ་ནི་དེ་ནས་རྗེ་བཙུན་མི་ལ་རས་པ་དཀའ་ལས་འཕྲད་ཡ་དང་དྭགས་པོ་རིན་པོ་ཆེ་སྐྱེ་དམན་སྤུ་གུ་བྱེད་ཡ་དང་དུས་གསུམ་མཁྱེན་པ་ལ་ཏོག་ཙམ་ཏོག་ཙམ་འཕྲད་རེད། ད་ཁ་ཤས་དེ་ནས་འབྲོག་འཇིག་རྟེན་གསུམ་མགོན་ལ་མཛེ་ན་ཚ་ན་བ་ནང་བཞིན་ཁོ་དེ་གི་སྡུག་བསྔལ་དེ་སྨིན་ལོང་མེད་ནི་དེ་ན་ཡང་དེ་འདྲ་ཞིག་ཡར་འགྱུར་ཡ་ཡོད་རེད། ང་རང་ནུས་པ་ག་རྒྱབ་ཡོད་རེད། ད་མཚམས་མཚམས་ཡར་འགྱུར་ཡ་འགྲོ་ཡོད་རེད་དེ་རེད། ན་ཡང་མཚམས་མཚམས་སྡིག་པ་དེ་ཚོ་བཤགས་ཡ་ཡོད་རེད་ད། བཤགས་ཡ་ཡོད་རེད། དེ་ནས་དཔེ་བླངས་ནས་ཟད་མེད་ཀྱི་ཕུང་པོ་གཅིག་ཡོད་ན་སོར་བཞི་ནས་ཆུ་བོ་བཞི་རྒྱག་པ་ཡིན་ན་རྨེག་མེད་པ་རྟོགས་འགྲོ་གི་ཟེར། དེ་བཞིན་དུ་གི་དེ་ནས་སྟོབས་བཞིའི་སྒོ་ནས་བཤགས་པ་ཡིན་ན་སྡིག་པ་དེ་ཚོ་རྩ་མེད་དུ་བཏང་བ་རེད། དེ་ག་ནང་བཞིན་གི་དེ་ནས་གསེར་སྦུག་ཟེར་ང་ཚོ་ཟེར་ཕ་ཡུལ་ནས་མ་གཡང་སྐྱོབ་ལི་ཟེར་འདོང་གི་རེད། དེ་ནང་ལོགས་ལ་སོང་ནས་དེ་ནས། བསྐལ་པ་སྟོང་དུ་བསགས་བཞག་པོ་མུན་ནག་དེ་ང་ཚིག་ཇི་མ་ཇི་བཞིན་འགྲོ་བ་སོགས་དུ་ཚིག་སྐད་ཤོར་རེད། དོན་དག་དེ་རེད། ཚིག་སྐད་བཏང་ཡ་མུན་ནག་ཁང་པ་ནང་ན་ཡོད་བསྡད་པ་དེ་མར་མེ་སྐད་ཅིག་མ་གཅིག་གིས་གསལ་གི་རེད། གསལ་ཤོག་རེད་ཟེར་རོ། དེ་ནང་བཞིན་ཞིག་གི་སྡིག་པ་ཕུང་པོ་བསྐལ་པ་སྟོང་ཕྲག་མང་པོ་བསགས་བཞག་པ་དེ་བཤགས་པ་གཅིག་གིས་བཤགས་འགྲོ་གི་རེད། དག་འགྲོ་གི་རེད་ལབ་པ་རེད་ད། རེད་བ། ད་ཡང་ཅིག་དག་ཡ་ཡོད་པ་འདྲ་བོ་ཡོད་རེད། ད་དེ་འདྲ་བཤད། ཡང་དངོས་གནས་དག་གི་རེད་པས་ཟེར་ན་ད་དེ་དཀའ་ལས་རེད་ཨ་ད། སངས་རྒྱས་བཅོམ་ལྡན་འདས་ཁོང་གི་སློབ་མ་རེད། དེ་ནས་ཁོང་རང་གི་བཤགས་ཐབས་ཕར་བཤད་མི་ཤོག་ནས། སེར་སྐྱའི་གྲོང་ལ་མི་དེ་ཚོ་ཁ་དང་སྣ་དང་ལག་པ་དེ་ཚོ་བཅད་ནས་བརྙན་གཟུགས་བཟོས་དེ་རེད། གང་ཞིག་བསད་བཅུག་རེད། ལུས་ཅན་དག་གི་ལས་རྣམས་ནི་བསྐལ་པ་བརྒྱར་ཆུད་མི་ཟ་བ་དེ་གཞན་དག་ཕར་ཞོག་སངས་རྒྱས་ཁོང་ལ་ལས་དེ་རྣམ་སྨིན་རེད་ལབ་ནས་དོན་དུ་སེང་ལྡེང་གི་ཚེར་མ་ཟུག་ད་ནས་མཛུབ་མོ་ནས་ཁྲག་དང་ད་ཁོང་དེ་ནས་མང་པོ་ཆགས་རེད། ད་ཉི་མ་གཅིག་ཁོ་དཔོན་གཡོག་གཉིས་སོང་ནས་ཀུན་དགའ་བོ་ཁོ་རང་གཉིས་སོང་ནས་འགྲོ། དེ་ནས་སློང་མོ་རྒྱག་སོང་། ད་བསོད་སྙོམས་ཟེར་དུས་སློང་མོ་ར་ཁ་ལག་སློང་མོ་རྒྱག་སོང་། ཁ་ལག་གཅིག་ག་མ་ཐོབ། དུས་ཚོད་ཡོད་གྲབས་ཟེར། ཅི་ཟེར་འདི་ཟེར་མེད་ནས་གཅིག་གི་དུད་ཚང་གཅིག་གི་རྟ་ལ་སྤྲད་ཡག་གི་དེ་ནས་ཁ་ལག་རུལ་བ་འདུག་བ། རུལ་བ་ཕུལ་ནས་རུལ་བ་ཟོས་དེ་རེད། ད་ཁ་ལག་རུལ་བ། སངས་རྒྱས་ཟོས་དེ་རེད། དེ་ཡང་ལས་མིན་ཞིག་གི་རྣམ་སྨིན་ཡིན་པ་ཞིག་གསུངས་ཡོད་རེད། དེ་རེད་ད། དེ་སངས་རྒྱས་བཤགས་ནས་ཤི་བཤགས་གི་ཡོད་ན་ཕར་བཤགས་མི་ཤོག་ན་གང་བྱས་ནས་སྐྱོར་འདུག་ནི་རེད་བ། དེ་ནང་བཞིན་ཞིག་གི་དེ་ནི་ག་རེ་ཡིན་ནའང་མང་པོ་ཅིག་ཡོད་རེད། ད་དེ་འདྲ་ཞིག་མཚམས་མཚམས་ནི་ནུས་ཡ་ཡོད་པ་འདྲ་ཡོད་རེད། མཚམས་མཚམས་ནི་ནུས་ཡ་མེད་པ་འདྲ་ཡོད་རེད། མཚམས་མཚམས་ནི་བསླུ་མེད་ཡིན་པ་འདྲ་ཡོད་རེད། མཚམས་མཚམས་ནི་བསླུ་མེད་མིན་པ་འདྲ་བོ་ཡོད་རེད་གོ། དེ་ག་རེ་སྦྱོར་གོ་གང་རེད་གོ་ཁྱོན་ནས་ཧ་གོ་གོ་མ་རེད་ད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ལས་ཚུལ་བསམ་གྱིས་མི་ཁྱབ་པ་ཐམས་ཅད་མཁྱེན་པ་ཁོ་ནས་མཁྱེན་ལབ་རེད། ལས་རྒྱུ་འབྲས་ཟེར་ཡ་དེ། ད་འདི་ཚོ་སྐད་ཆ་བཤད་ཤོད་ཡ་དེ་ཚོ་ད་རགས་པའི་གི་དབང་གིས་བཤད་དེ་ར། ད་དེ་འདི་དེའི་ནང་ལོགས་ནས་ང་ཚོའི་བློ་ངོ་ལ་ཅིག་ཤར་ཡ་ཞིག་ཡོད་དགོས་དུས། དེ་ལ་དགེ་མི་དགེ་གཉིས་ཀྱི་ས་མཚམས་འབྱེད་བྱེད་དེ་དུག་གསུམ་ཡོད་མེད་རེད་ལབ་ར། ཉོན་མོངས་པ་རྩ་བ་དུག་གསུམ་དེ་ཡོད་ཀུན་སློང་གི་སྒོ་ནས་བསགས་པ་དེ་ཉིད་ལ་མི་དགེ་བ་ལབ། དུག་གསུམ་མེད་པའི་སྒོ་ནས་བསགས་ཡོང་པ་དེ་ཉིད་ལ་དགེ་བ་ལབ་པ་རེད། ད་དེ་འཕགས་པ་ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བ་ནང་ནས་བཤད་ཡོད་པ། ད་འདི་ཚང་མས་བཤད་བསྡད་པ་རེད། དེའི་སྐོར་དེ་ང་ཚོས་ཁ་སང་དེ་བཞག་བཞག་ཡིན་པ། གཅིག་པ་མི་དགེ་བ་དང་དགེ་བའི་གནད་འགག་ཤེས་པས་ཟེར། དགེ་བ་ག་རེ་ཡིན། མི་དགེ་བའི་གནད་འགག་ག་རེ་ཡིན་ཟེར། དེ་ངོ་ཤེས་མ་ཤེས་མ་རེད་ད། ག་རེ་ཡིན་ན་གཅིག་པ་རེད། ངོ་ཤེས་མ་ཤེས་གཅིག་པ་རེད། ལས་རྒྱུ་འབྲས་ཟེར་ཡ་དེ་ལས་རྒྱུ་འབྲས་ཡོད་པ་ཤེས་ནས་ལས་རྒྱུ་འབྲས་མེད་ཡོང་བ་ཤེས་ད། ལས་རྒྱུ་འབྲས་ཟེར་ཡ་དེ་ཡོད་པ་མ་ཤེས་ནས་མི་མེད་པ་དེ་འདྲ་གི་སྐད་ཆ་མ་རེད་དེ། ང་ཚོས་ལ་གདོང་པ་ལ་དེ་ནས་གྲི་ནག་འགུལ་ཡོད་པ་ཧ་གོ་ན་མེ་ལོང་ངོ་ལ་ཤར་ཡོང་རེད། གདོང་པ་ལ་དེ་ནས་གྲི་ནག་འགུལ་ཡོད་པ་མ་ཤེས་ན་ཡང་མེ་ལོང་ངོ་ལ་ཤར་ཡོང་རེད་གོ། རྐྱེན་ཚོགས་ནས་ཤར་ཡོང་རེད། དེ་དང་ནང་བཞིན་ལས་རྒྱུ་འབྲས་ཡོད་པ་རེད་ཟེར་ཁས་བླངས་ཀྱང་འདྲ། ཡོད་པ་མ་རེད་ཟེར་ཁས་བླངས་ཀྱང་འདྲ། ཡོད་མེད་གང་ཡིན་ཧ་མ་གོ་བ་ཡིན་ནའི་འདྲ། སྨིན་པའི་དུས་སུ་ལ་100%་སྨིན་ཡོང་རེད་གོ། དེ་ལ་འགྲོ་ས་བྱ་བ་མ་རེད་གོ། དེ་རེད་འོ་ཡ། གནད་འགག་ཤེས་པས་ལ། ད་འདིའི་ནང་ལོགས་ལ་ངས་དེ་ནས་རིན་ཆེན་ཕྲེང་བ་གི་ལུང་ག་འཕངས་ནས་བཞག་བཞག་པ་མ་གཏོགས། འདི་གི་ལས་རྒྱུ་འབྲས་ཀྱི་སྐོར་དེ་དེ་ནས་དགེ་མི་དགེ་གཉིས་པོ་དེ་ཞེ་དྲག་ཞིག་ད་ལྟ་གང་བཤད་མེད་དེ་རེད། ད་ག་ནང་བཞིན་མི་གཡོ་བ་ལས་རྒྱུ་འབྲས་དེ་ཚོ་བཤད་མེད། ད་དེའི་གི་སྐོར་དེ་ཉིད་ལ་དེ་ནས་ད་ལྟ་འདི་ནས་མར་འགྲེལ་བཤད་རྒྱག་དུས་ཞེ་དྲག་བཤད་ཡ་མེད་དེ་རེད། ད་གང་ཅི་ཟེར་དུས་དེ་ནས་ང་ཚོ་དེ་ཡང་འདི་ཚོ་དཔེ་གལ་ཆེན་པོ་རེད་འདུག་ལོ། དཔེ་མི་སྲིད་གལ་ཆེན་པོ་རེད་འདུག་ང་ཚོས་དཔེ་ཆ་ལྟ་སྟངས་དང་ལས་ཀ་བྱེད་སྟངས་མང་པོ་བཤད་ནས་དངོས་གནས་ཀྱི་ཧམ་པ་འདྲ་ཚ་ཐག་ཆོད་ཟེར་ན་ཡིན་འདུག་མཐོ་ཐག་འདྲ་ཆོད། ང་ཚོས་ག་རེ་བཤད་རེད། ལྟ་བ་སྟོང་ཉིད་རྐྱང་རྐྱང་བཤད་དེ་མ་ལས་རྒྱུ་འབྲས་དགེ་མི་དགེ་སྐོར་དེ་ཚོ་ཐམས་ཅད་ཡིད་ལ་ཆུད་ནས་མ་བཞག་ནས་གང་ཡིན་ཧ་མ་གོ་བ་ཆགས་ནས་དེ་འདྲ་ཆགས་འགྲོ་དུས་དཔེ་ཁྱད་མཚར་རེད་འདུག་བ། དེ་འདྲ་ཡིན་པ་སོང་ཙང་ང་ཚོས་དེ་ཤེས་དགོས་ད། དེ་ཤེས་པའི་གནད་འགག་ཤེས་པར་ཟད་པ་ལ་དེ་མངོན་པ་མཛོད་དེ་ཚོའི་ནང་ལོགས་ནས་ཡག་པོ་བཤད་ཤོག་ར། ཁོ་ན་རྒྱ་ཆེ་དྲགས་ར་ཆུང་དུ་ཡོད་ར། དེ་ནས་ཤེས་བྱ་ཀུན་ཁྱབ་ནང་ལོགས་ལ་དེ་ཚོ་ཡག་པོ་འདྲ་བཤད་ད། དེ་ནས་ང་ཚོས་ཀྱི་དངོས་གནས་ཕར་ཕྱིན་རྣམ་གཞག་ར་འདྲ་ཟེར་ནས་འདྲ། ད་དྭགས་པོ་རིན་པོ་ཆེ་འདས་ཁ་ཞལ་ཆེམས་ཞོག་ཤོད་ཡ་དེ་དྭགས་པོ་ཐར་རྒྱན་ལས་བཏུས་སོང་དེ་ཟེར། ཐར་རྒྱན་ནང་ལོགས་ལ་དགེ་མི་དགེ་ལེའུ་སོ་སོ་སོ་ལ་ཡོད། ཡིན་ནའི་མི་གཡོ་བ་ལས་རྒྱུ་འབྲས་དེ་གཅིག་བསྡུས་ད་ལེ། བསྡུས་པོ་ཞིག་མ་གཏོགས་མི་འདུག་བ། དེ་འདྲ་བྲིས་ད་ཨོ་དེ་ཚོ་ལ་གཅིག་བསྡུས་ཨ་གཅིག་དེ་ནས་ཡང་དེ་བྱས་པ་ཡིན་ན་ཁ་སང་ཡང་བཤད་བསྡད་ཡ་རེད། དེ་ནས་ད་ལྟ་སྤྱི་བཏང་དེང་དུས་ཀྱི་དེ་ལ་བསྐྱར་བཤད་རེད། དུས་རབས་21པ་གི་དེ་ནས་བློ་ལྡོག་རྣམ་བཞི་རེད་ད། དེའི་ནང་ལོགས་ལ་ངས་འདི་ཚོ་གི་སྐོར་དེ་ཚོ་གོ་བདེ་བོ་ཞིག་བྲིས་ཞིག་ཡོད། དེ་ནས་མི་གཡོ་བ་ལས་རྒྱུ་འབྲས་དེ་གཅིག་རྒྱས་པ་ཞིག་བྲིས་ཏེ་ཁྲིད་ཡས་ཤིག་ནང་ལོགས་ལ་དེ་ནང་བཞིན་རྒྱས་པ་ཞིག་ཡོད་ས་མེད། ཚང་མ་དེ་ནས་བསམ་གཏན་དང་གཟུགས་མེད་དེ་ཚོ་གི་སྔོན་ལ་དེ་ནས་ཉེར་བསྡོགས་མཉམ་པ་རྣམ་པ་བདུན་དེ་ག་འདྲ་ཟེར་ནས་ཐོབ་དགོས་ཡོད་མེད་ཞི་གནས་སྒྲུབ་སྟངས་དེ་ཚོ་དེ་ནས་ད་གང་ལ་གང་འཚམ་ཞིབ་ཕྲ་བྲིས་ཞིག་ཡོད། དཔེ་ཆ་མང་པོ་ཞིག་ནས་རྐུ་མ་བརྒྱབ་ནས་བྲིས་ཡིན། འོ་ད་དེ་ཚོ་ལ་ལྟ་རོགས་བྱེད། དེ་ཡིན་དུས་ད་འདི་ཚོའི་སྐོར་དེ་ཚོ་ང་ཚོ་ཧ་ལམ་ཚིག་འགྲེལ་ཞིག་རྒྱག་ནས་མ་འགྲོ་ཞུ་ཡ་ཡིན། ཁོ་ཚོ་གོ་བ་བདེ་པོ་ཡོད་རེད། དེ་རེད། ད་འདོང་གི་ཡིན། ད་ལྟོས་ཤོག་ཨ། དེ་ནས་གསོད་པ་ཡིས་ནི་ཚེ་ཐུང་འགྱུར་ལ་རེད། ད་གསོད་པ་སྲོག་གཅོད་པ་ར་འདི་རེད། དེ་འདིའི་སྲོག་གཅོད་པ་དེ་དེ་ནས་དཔེར་ན་ད་ལྟ་ཕམ་པ་བཞི་ཡོད། ཕམ་པ་བཞི་གི་ནང་ལོགས་ནས་སྲོག་གཅོད་པ་ཟེར་དེ་མི་བསད་པ་ར། ཁྱེད་ཚོ་ཡང་ནི་མི་བསད་ན་སྡོམ་པ་གཏོང་གི་རེད་མ་གཏོགས། དེ་ནས་ཉ་དང་གསའ་དང་རི་དྭགས་དེ་ཚོ་བསད་ན་ཉེས་བྱས་ནས་གཅིག་ལས་མ་གཏོགས་འགྲོ་གི་མ་རེད་ད། ཁྱེད་ཆེ་ཆུང་འདྲ་ཡོད་ད་ར། ད་འདིའི་གནས་སྐབས་སུ་ལ་གསོད་པ་ཡིས་ནི་ཚེ་ཐུང་འགྱུར་ཟེར་དེ་ཡང་འདིའི་གི་གསོད་པ་དེ་དེ་ནི་སེམས་ཅན་ཡོངས་རྫོགས་རེད་ལོ། སེམས་ཅན་ཡོངས་རྫོགས་རེད། ཁྱེད་ཚོས་དེ་འདྲ་བྱེད་ཀྱི་ཡོད་པས། ངས་དེ་འདྲ་བྱེད་ཀྱི་ཡོད། ད་ནི་ད་སྲོག་ནི་འགྲིག་གི་མ་རེད་དྲན་གྱི་འདུག་ད་ནི་མིའི་སྔོན་ལ་ངོ་ཚ་བོ་ཡོད་རེད། གཟིམ་ཤག་གོང་ནས་ཅིག་བསད་འདུག་ག་ཟེར་འདུག་དུས་དཔེ་ངོ་ཚ་བོ་ཡོད་རེད། ཅིག་དེའི་ནང་ལོགས་ལ་ང་མཁན་པོ་འདྲ་རེད་ལབ་དུས་ཅིག་གཟབ་གཟབ་འདྲ་མ་ཟེར་ར་ཟེར་བྱ་གི་འདུག་ཁོ་ཚོས་ཡག་ག་འདྲ་བརྩི་དུས་ང་རང་ཡག་ག་འདྲ་གཟབ་གཟབ་འདྲ་མ་ཟེར་ཅིག་ན། ཁོ་ཚོས་ཡང་མཐོང་སྣང་ཁྱད་མཚར་མཐོང་ན་ང་ལ་ཕངས་པ་ཁུག་ར། དེ་འདྲ་གཟབ་གཟབ་འདྲ་བྱེད་དགོས་རེད་དོ། ད་དང་པོ་གཟབ་གཟབ་འདྲ་བྱས་ཏེ་དེ་དྲག་དང་དེ་འདི་དེ་ནས་དུག་སྦྲང་དེ་ཚོ་འཕོར་ཡོང་ར། དང་པོ་ག་ལེ་ག་ལེ་ལག་པ་གཡུག་ཟིན་ཡོང་། དེ་ནས་ད་སུ་ཆུ་ཐོབ་ཟིན་ག་ཚོད་ཐོབ་ཐོབ་ཟིན་ཟིན། ཁྱོད་ནི་སེམས་མི་ཐུབ་པ་དེ་འདྲ་ཆགས་ཀྱི་འདུག་དེ་ནས་ང་གཅིག་པོ་རེད་མི་འདུག་མང་པོ་བཟོ་བསྡད་ཀྱི་འདུག་གཞན་དག་སུ་ལོག་གི་མ་རེད་ཟེར་ཕར་ལབ་ཟ་ཟིན་འདུག་ཁོ་རང་དུག་སྦྲང་འདྲ་བོ་དང་ཆུ་ཤིང་འདྲ་བོ་སླེབས་འདུག་ནས་ག་ཚོད་ད་སུ་ཐོབ་རོགས་ཟེར་ནས་གསོད་བསྡད་ཀྱི་འདུག་ཁོ་དེ་རེད། མ་གཏོགས་དེ་ཟེར་བསྡད་ཀྱི་འདུག་དངོས་གནས་བཤད་ན་དེ་ཟེར་ནས་འགྲིག་གི་མ་རེད་ད། དེ་རེད། ཡིན་ན་ཡང་ད་འདིའི་ནང་ལོགས་ལ་ཤེས་དགོས་པ་ཁྱེད་ལ་སྲོག་གཅོད་པ་དང་ལ་སོགས་པ་དེ་ཚོ་ཚང་མ་ལ་དེ་ནས་གཞི་བསམ་སྦྱོར་བ་མཐར་ཐུག་ཟེར་བ་ཞིག་བཤད་བསྡད་ཡོད། འབྲས་བུ་དབྱེ་བ་དང་བཅས་པ། འོ་ད་དེ་དེ་ཚོ་ཡང་ཡིད་ལ་ཞོག་ཨ། དེ་མི་དགེ་བཅུ་ནང་ལོགས་ཡོད་རེད། དེ་ངས་དུས་རབས་དེ་ནས་21པའི་གི་བློ་ལྡོག་རྣམ་བཞི་ནང་ལ་ཞིབ་ཕྲ་ཞིག་ཞུས་ཡོད་དེ་རེད། ཨོ་ཡ་ཚེ་ཐུང་འགྱུར། འདི་ཚོ་གི་དཔེ་མི་སྲིད་ཚེ་ཐུང་རེད་དྲན་ཟེར་ར། ནས་དེ་ཚོ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། ད་རྗེས་མ་བསོད་ནམས་འདྲ་ཡོད་མི་ཆེན་པོ་འདྲ་ཆགས་ན་ཁྱོད་རང་ཚོ་དེ་ཤེས་དགོས་ཟེར། སྔས་མ་མཚུར་ཕུ་བླ་བྲང་དེ་ཡིད་བཞིན་ནོར་བུ་ཚུར་ཕེབས་ཚར་བའི་རྗེས་ཐོག་ལ། དེ་མཚུར་ཕུ་བླ་བྲང་གི་འཁྲུངས་སྐར་དྲང་མོ་བཏང་ར། ད་འཁྲུངས་སྐར་མང་པོ་བཏང་རོགས། འཁྲུངས་སྐར་རྒྱ་ཆེན་པོ་བཏང་རོགས། ད་འཁྲུངས་སྐར་བཏང་བའི་གནས་སྐབས་སུ་ལ་ངས་ཤེས་ས་ནས་དེ་ནས་གླང་གོག་ཤ་ཡོད་རེད། མ་ཧེ་ཤ་གླང་གོག་ཤ་སུ་ཡིན་ན་ད་ཡོད་རེད། དེ་ར་ཤ་ལུག་ཤ་ག་རེ་ཡིན་ན་དེ་ཚོ་ཡོད་རེད། དེ་ནས་ཕག་པའི་ཤ་ཡོད་རེད། ཟ་དེ་ཤ་ཡོད་རེད། ད་དེ་ཚོ་ག་ཚད་སུ་སུ་མི་སྟོང་ཕྲག་སྟོང་ཕྲག་ཟེར་ནས་ཟ་ཡ་ཡོད་པ་གི་བཟོས་རེད་བ། དེ་བཟོས་རེད། ང་ཤ་ཟ་གོ་རེད། སྐྱིད་པོ་ཡག་རེད། ད་དེ་རེད། དེ་ནས་མཁན་པོ་གྲྭ་རྐྱང་དེ་གི་ཉི་མ་གཅིག་ལབ་དུས་ཁོ་ཤ་ཟ་གི་མ་རེད། ཕ་ཡུལ་ནས་ཟ་གི་མ་རེད། ཁྱེད་ཚོ་ཁོ་ཆུང་ཆུང་སྤུ་གུ་དུས་ནས་མི་ཟ་ཡིན་ཟེར་རོ། ཁྱེད་ཚོ་ཟ་གི་མ་རེད། ཁོས་ལབ་གོ་འདུག་ཁོས་དེ་ནས་ལབ་གོ་འདུག་ད་འཁྲུངས་སྐར་དེ་ཉེན་ཁ་ཚ་བོ་སྡུག་ཅག་དྲག་མོ་རེད་ད་ལབ་སོང་། གང་བྱས་ནས་ལབ་ཡིན། ད་ཀརྨ་པ་སྐུ་ཚེ་ཐུང་དུ་འགྲོ་ས་རེད་ཟེར། ཁོ་སྐུ་ཚེ་སྲོག་དབང་ཐང་ཚང་མ་ཐུང་དུ་འགྲོ་ས་རེད་ལབ་སོང་། གང་བྱས་ནས་ལབ་ཡིན། དེ་འདི་འདྲ་སེམས་ཅན་མང་པོ་བསད་ན་ད་དུང་ཚེ་ཐུང་ཡ་ཡིན་པ་རེད། ལས་འབྲས་བསླུ་མེད་རེད་བ་ལབ་སོང་། ལས་འབྲས་ཟེར་ཡག་གི་མཐོ་དམན་བཏང་གི་མ་རེད་བ། ངོ་ཆེ་ཆུང་བཏང་གི་མ་རེད། མཚན་སྙན་གྲགས་བཏང་གི་མ་རེད་ད། འགྲོ་མགོན་དགོངས་གཅིག་ནང་བྲིས་ཡོད་རེད། རྒྱུ་བསྐྱེད་གྱུར་ན་ས་བཅུ་པ་ཡང་གཏོང་ལབ་རེད། ས་བཅུ་པ་བྱང་ཆུབ་སེམས་དཔའ་ཡིན་ན་རྒྱུ་བསྐྱེད་ན་ད་འབྲས་བུ་མྱོང་ཡག་རེད་ད། དེ་ནས་ཀརྨ་པ་ཚེ་ཐར་བཏང་གི་མ་རེད། ལས་ངན་པ་སེམས་ཅན་འདི་འདྲ་མང་པོ་བསད་བསྡད་པ་ཡིན་ན། འདི་ཡིན་དུ་ལྟོས་ད་ཟེར། མི་སྟོང་ཕྲག་མང་པོ་ཟ་ཡ་ཟ་ཐེ་ག་ཚོད་བསད་ཁོ་རེད་ལབ་སོང་། དོ་དེ་འདྲ་ཟེར་དུས་མང་པོ་བསད་འདུག་ཟེར་རེད། སྔོན་མ་ཤེས་ལ་བཀྲ་ཤིས་རྒྱལ་མཚན་ཟེར་བ་སྒྲུབ་རྒྱུན་ཁྲིད་ནས་སྤུན་ཀྱག་ཤེས་དེ་ཤེས་འདྲ་ནང་ཡོད་རེད། དེ་ནས་རྒྱལ་ཚབ་གཉེར་པ་གི་ཁོ་སྔོན་ལ་ཕར་འགྲོ་གི་ཡིན། དེ་ཡིན་དུས་ངས་དཔེ་ཁྲིད་འདུག་འདུག་ཡོད་ར། སྐད་མི་ཤེས་དུས་མཁན་པོ་དེ་ནས་བཀྲ་ཤིས་རྒྱལ་མཚན་ཁྱོད་རང་ཁྲིད་ནས་ཤོག་ལབ་ཁོ་ལབ་འདུག་དེ་ནས་ཁོས་ཉི་མ་གཅིག་སླེབས་གི་འདུག་ད་ང་གཉིས་སང་ཉིན་ནས་གནངས་ཉིན་ནས་གཅིག་འགྲོ་འདུག་སང་ཉིན་འགྲོ་འདུག་ཟེར། དེ་ཡིན་དུས་ཁྱོད་རང་མོ་ཊ་གཞན་དག་ཞིག་བལྟས་ཤོག་དེའི་ནང་ལ་འགྲོ་སོང་ལབ་སོང་། སྔོན་ལ་འགྲོ་ཟེར། ཅི་ད་ང་ལ་ཁྲིད་ཤོག་ལབ་འདུག་ཁྱོད་རང་སྔོན་ལ་འགྲོ་ཟེར། གང་ཡིན་ཟེར་དུས་ང་དེ་ནས་ཤིང་གཏམ་ནས་ཟ་ཐེ་གི་ཤ་ཁོག་གི་རེད་ལབ་ས་དེ། དེ་ཟ་ཐེ་ཁོ་ན་ང་གཉིས་མཉམ་དུ་འགྲོ་སོང་འགྲིག་གི་རེད་བ་ལབ་ཟེར། མ་རེད་ཟེར། ཟ་ཐེ་ལབ་པ་གནས་སྐབས་སུ་ལུས་ཁོས་ཟ་ཐེ་སྐད་གཏོང་གི་རེད་ཟེར། ད་ཁྱོད་ཟ་ཐེ་སྐད་གཏོང་ས་ལ་བལྟས་ན་ཡག་པོ་ཡོད་མ་རེད་བ་ལབ་སོང་ད། ཁོ་ནས་འགྲོ་དུས་མ་བལྟས་རང་བལྟས་རེད་ལབ་སོང་། ང་ཚོ་སོང་ཡིན། དེ་ནས་དེ་དགོང་མོ་ཁོ་སླེབས་སོང་། ཟ་ཐེ་སྐད་གཏོང་ཡིན་ཟེར། ག་ཚོད་གཏོང་ཡིན་ལབ་ཡིན། 37གཏོང་ཡིན་ཟེར། དེ་བྱས་ཉི་མ་གཅིག་རྒྱལ་ཚབ་རིན་པོ་ཆེ་ལ་མཛད་སྒོ་ཞིག་གནས་སྐབས་སུ་ལ་དེ་ནས་དཔལ་ཆེན་ཆོས་གླིང་ནས་ཟ་ཁང་བཙུགས་ནས་ཟ་ཁང་སྟོང་ཕྲག་གསུམ་མིན་ནས་གཅིག་བཙུགས་རེད་ཟེར་བ། རིན་པོ་ཆེ་གོ་འདུག་རྒྱལ་ཚབ་རིན་པོ་ཆེ་བདེན་པ་ཡིན་མིན། ད་དེ་ཚོ་ལ་ལྟོས་ན་ཀརྨ་པ་གི་འཁྲུངས་སྐར་ལ་ལྟོས་ན་གང་གང་མ་རེད་བ། དཔལ་ཆེན་ཆོས་གླིང་གི་མཛད་སྒོ་ལ། མཛད་སྒོ་ཆུང་ཆུང་ལ་དེ་ཚོ་བསད་འདུག་ཡོད་འདུག་བ། ཀརྨ་པ་འཁྲུངས་སྐར་ལ་ཁ་ཁོ་ཟ་ཐེ་ག་ཚོད་བསད་འདུག་ཧ་མོ་ཅག་བྲོས་ཡག་མ་སོང་། སྐབས་དེ་ཁོ་ང་ལས་བྱེད་ནི་ཅག་མ་རེད་ཡ་ཁྲིད་མེད། དེ་ཁོ་དེ་ལབ་གི་འདུག་དེ་ཚོ་ལབ་ནི་ཁོ་རང་གིས་ཞུས་ཡོད་ས་རེད། ངས་ཞུས་ཡིན། ཨོ་ད་དེ་ད་ཡག་པོ་ཁྱོན་ནས་མི་འདུག་སྐྱེས་སྐར་ལ་ཤ་བཏང་ན་ཡག་པོ་རྩ་བ་ནས་མི་འདུག་སྐུ་སྲོག་དབང་ཐང་ཐུང་འགྲོ་ས་རེད། ད་ལྟ་ཅི་དེ་ནང་ལ་ཡོད་རེད། འཆི་བ་བསླུ་བའི་མན་ངག་ནང་ལོགས་ལ། ཉ་དང་ཚ་དེ་ནི་ཉ་དང་གཟའ་དང་རི་དྭགས་དང་མི་ལ་སོགས་པ་ཐམས་ཅད་བསད་ན་ཚེ་རིང་བ་ཡང་ཚེ་ཐུང་འགྱུར་འགྲོ་གི་རེད། དེ་ཚོ་སྲོག་བླུ་བཏང་བ་ཡིན་ན་ཚེ་ཐུང་བ་ཡང་ཚེ་རིང་འགྱུར་གི་རེད་ཟེར་བ་ཞིག་ཡོད་རེད། བྲིས་ཤོག་རེད་དེ། འཆི་བ་བསླུ་བའི་མན་ངག་ནང་བྲིས་ཤོག་རེད། དེ་ཚོ་ལས་འབྲས་ཀྱི་སྐད་ཆ་རེད་བ། དེ་འདྲའི་ལབ་སོང་། དེ་ནས་དེ་ནས་སྐུ་མདུན་གྱི་ད་ཡིན་དུང་འཁྲུངས་སྐར་བཏང་ཡ་མེད་པ་བཟོས་ར། ཕལ་ཆེར་དེ་ནས་བཏང་ཡོང་ས་མེད། དེ་འཁྲུངས་སྐར་བཏང་ན་ཡང་དེ་ནས་ད་ཤ་ཟ་ཡ་དང་བཟོས་ནས་དེ་ཁོང་རང་ག་གཉིད་འདི་ཚད་ནས་དེ་མ་གཏོགས་ཁོང་ཤ་དགའ་བོ་ཡོད་རེད། དེ་ནས་ཤ་ལ་དགའ་བོ་ཡོད་ན་འདུག་ཅེས་རེད། ད་ལས་རྒྱུ་འབྲས་ཟེར་ཡ་དེ་དཔེ་ཉེན་ཁ་ཚ་བོ་རེད་ཡ། དེ་འདྲའི་བཟོས་རེད། ཨོ་དེ་འདྲའི་ཟེར་ནས་ད་ང་ཚོ་དགོན་པ་དེ་ཟེར་ང་ཚོ་སྔོན་མ་སྐྱོར་བ་ཚང་ག་འབད་ཟེར་ས་གཡག་དེ་ཚོ་བསད་འདུག་པ་ངས་མཐོང་མྱོང་། དགོན་པའི་སེ་ཁོར་ད། གསོད་པ་ཡིན་ནི་ཚེ་ཐུང་འགྱུར་ལབ་རེད། ཨོ་ད་དེ་ནས་ཁྱེད་ཚོ་ལ་ད་སྐྱེས་སྐར་ཅིག་བཏང་ཡ་ཡོད་མི་འགྲོ། སྐྱེས་སྐར་དེ་ཚོ་བཏང་ཟ་དེ་སྐད་སྟོབས་ཉ་མང་པོ་ཟ་མ་འདུག་ལོ། དངོས་གནས་སོ་སོས་སོ་སོ་ལ་ཚེ་ཐུང་དུ་བཏང་རེད། དེ་ཚོ་ཉེན་ཁ་ཚ་བོ་རེད། ཨ་ཡ། ཕ་རང་དང་ལབ་སོ་དེ་གསོད་པ་ཡིན་ནི་ཚེ་ཐུང་འགྱུར་ཟེར་ཏེ། ད་རྣམ་པར་འཚེ་བའི་གནོད་པ་མང་ཟེར། རྣམ་པར་འཚེ་བ་ཟེར་ཡ་འདི་ཡིན་གྱི་ཚེ་ཐུང་དོན་དག་རེད། གཞན་དག་ལ་གནོད་ཅིག་བསྡད་ཡ་དེ་རེད་ལོ། དེ་ནི་དངོས་གནས་དགའ་སྐོར་ལྷོད་མེད་འདྲ་བོ་འདུག་ད། ང་ཚོའི་ནང་དེ་ནི་ད་ལྟ་གཅིག་ལ་རེད། དེ་ནི་བསད་སྟོབས་བསྡད་ཡ་དེ་གི་ཚེ་ཐུང་དུ་འགྲོ་ཟེར། བརྒྱ་སྟོང་བསད་བསྡད་པ་དེ་ན་ཚ་མང་འགྲོ་ཟེར། དཀོན་མཆོག་མཁྱེན། ད་དེ་ཁོ་ཚོ་གོ་སོང་ནས་སེམས་པ་སྐྱོ་འགྲོ་རེད། དེ་དངོས་གནས། སྔ་མོ་སྒྲུབ་རྒྱུན་ཁྲིད་ནས་དགེ་བསྐོས་ཡིན་པའི་སྐབས་སུ་གྲྭ་པ་དེ་དཔེ་གདུང་འདུག་དངོས་གནས་ཁོ་ངའི་ན་ཚ་རེ་དྲན་སོང་། ཁོ་ལབ་མྱོང་ཡོད། ད་ལྟ་ནད་རུང་ཁོ་ཚོ་ཚོ་ཆགས་སོང་། དེ་ནས་དབུ་མཛད་ཆོས་འབྱུང་གི་གདུང་ཡག་ལ་སྐད་གྲགས་ཡོད། ད་ལྟ་ཚོ་དཔེ་མཚོན་རེད་ད། དེ་ཁོ་ད་མ་ཉོག་ཙམ་ཆགས་སོང་ན། གཞན་དག་གདུང་ཡག་དང་དེ་ཚོ་ཟེར་དེ་ཡ་དེ་གནས་སྐབས་སུ་ང་ཚོ་ཆེ་ཡིན་ན་བརྙས་བཅོས་བཤད་མ་འདུག་ལོ། དངོས་གནས་ཡིན་ཟེར་དྲན་གྱི་འདུག་ ང་ནི་མི་དེ་ཚོ་སྐད་ཆ་བདེན་པ་ཡིན། ཁ་མཚམས་མཚམས་གནོད་ཅིག་ཡོད་མ་རེད། ཆགས་འགྲོ་མི་གང་ཞིག་ལ་ལ་ཡིན་ན་མི་ཆེ་ཡ་དེ་ཚོ་མི་ཁ་ཤས་གོ་གནས་སྟེང་ནས་ཡར་སླེབས་མ་ཡོང་བ་ཐབས་ཤེས་བྱེད་ཀྱི་འདུག་བ། མི་ཚེ་ལ་ཟེར་མྱོང་མེད་དངོས་གནས། དེ་ག་ནང་བཞིན་ཅིག་ག་དུས་ཡིན་ན་ཅིག་བརྙས་བཅོས་འདྲ་བཤད་ཅི་ད་ང་འཁྲུག་པ་དགའ་བོ་ཡོད་རེད་དེ། ཡིན་ནའི་དེ་འདྲ་བརྙས་བཅོས་འདྲ་ཅག་བཤད་མྱོང་མེད། དེ་འདྲ་འདྲ་གང་ཡིན་ཁ་ཁོ་གང་ཞིག་ག་བ་མི་དེ་ཚོ་མི་ཐར་ཚེ་ལ་ང་ནི་ཅག་བི་ཟ་རེ་ཤོད་ཅིག་ཟེར་བའི་གནས་སྐབས་ཐོག་ཤ་ཤ་ཐར་འགྲོ། ཁྱོད་གང་འདྲ་ཟེར་ཐར་འགྲོ་རོགས་བས་ལབ་ནས་མི་དེ་ཚོ་ཧོན་ཏོག་ནས་ཚོ་ལབ་གི་འདུག་གང་ཞིག་ཧ་མ་གོ་དེ་སྤྲད་སོང་ལབ་དེ། ངོ་མ་ཁྱེད་ལ་དེ་ནས་དེ་མཁན་པོ་ཚུར་ནང་བཅུ་གྲངས་ཤིག་འགྲོ་ཡིན་ཟེར། ཁོས་མི་ཚེ་ལ་མཐོང་མྱོང་མེད་ཟེར་གོ། ཐའེ་ཝན་ལ་བ་གཞུང་ཚབ་ལ་བི་ཟ་ཞུས་ཡིན། དེ་རིང་འདྲ་བོ་གཟའ་ཟླ་བ་ལ་ཡར་སྤྲད་ཤོག་གཟའ་མིག་དམར་ལ་ཁྱོད་རང་བི་ཟ་ཞུ་བི་ཟ་ལེན་ལ་རྗེས་མ་ཤོག་ལབ་ཚོ་ཁ་བ་ལ། ཟླ་བ་གཅིག་ལ་ད་ངའི་རེད་ལབ་འདུག་ད། དེ་འདྲ་རེད། འགྲོ་བཞིན་གང་དེ་ཚོ་ཡིན་ས་རེད། འདི་ཚོ་ཐམས་ཅད་གཅིག་སེམས་ཅན་གཞན་དག་ལ་འཚེ་ནས་གནོད་པ་ཟིན་འདུག་ར། ང་རང་ལ་དེ་ནང་བཞིན་སླེབས་དགོས་འདུག་བ། དེ་ཚོ་ཐམས་ཅད་སྤང་དགོས་རེད་ལབ་རེད། གནོད་པ་མང་ཤོས་ཨོ་ད་དེ་སྤང་དགོས་རེད་ལབ། ད་བརྡ་གཏོང་སོང་དེ་ན་མ་བཞག་ན་བཞག་རེད། ད་ང་ཚོས་དེ་རིང་ཚིག་རྐང་གཉིས་གཏོང་བྱ་ཡིན། མ་ད་དེ་ཚོ་ཡིད་ལ་ཡག་པོ་ཞོག་ལོ། གང་ཞེ་ན་དེ་ལ་ད་ངས་སྡུག་ག་ད་ཅག་བཤད་མེད། ཕན་ཐོགས་ཡོང་གི་མ་གཏོགས་མེད་མཁན་དུ་བཤད་མེད།